ང་ཚོ་བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པ་ཟེར་བའི་དེབ་ཆུང་ཆུང་འདི་སློབ་སྦྱོང་བྱེད་ཀྱི་ཡོད་རེད། ཚང་མས་མཁྱེན་གསལ་ལྟར་དེབ་འདིའི་རྩོམ་པ་པོ་དམུ་དགེ་བསམ་གཏན་རེད། དམུ་དགེ་བསམ་གཏན་གྱིས་ལྗགས་རྩོམ་མང་པོ་གནང་ཡོད་རེད། ད་ལྟ་པར་དུ་ཐོན་པ་ལ་བསམ་བློ་བཏང་གི་ཡིན་ན་དེབ་དྲུག་ཡོད་རེད། དེབ་དྲུག་ནང་ནས་གཅིག་ལོ་རྒྱུས་སྐོར་རེད་དེ་ཡོད་རེད། ལོ་རྒྱུས་སྐོར་འདིའི་ནང་ལ་བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པ་དེ་རག་གི་རེད། དེབ་ད་ག་རང་ནང་ལ་ལོ་རྒྱུས་རྒྱས་པ་ཅིག་ཡོད་རེད། ལོ་རྒྱུས་རྒྱས་པ་འདི་དེའི་གི་འགྲེལ་པ་འདྲ་བོ་བསམ་བཏང་ནས་མི་འགྲིག་པ་དེ་འདྲ་གང་ཡང་ཡོད་མ་རེད། སྤྱིར་བཏང་ནས་དེབ་འདི་གསུང་འབུམ་པར་སྐྲུན་མ་བྱས་གོང་ནས་གསུང་འབུམ་པར་སྐྲུན་འདི་ཕྱིས་སུ་པར་སྐྲུན་བྱས་པ་རེད། བོད་ནས་པར་སྐྲུན་བྱས་པ་རེད། དེའི་སྔོན་ནས་ཨ་ནི་པར་རྒྱག་བྱས་ཤེས་རིག་པར་ཁང་ནས་འགྲེམས་སྤེལ་བྱས་ཡོད་རེད། རྗེས་མ་དེབ་འདི་ཨ་ནི་རིག་གནས་ཀྱི་སྐོར་ལ་ཨ་ནི་མདོར་བསྡུས་ཡག་པོ་ཅིག་འདུག་ཟེར་བྱས་བསམ་འཆར་བྱུང་རྗེས་ཨ་ནི་སློབ་གྲྭ་ཚོའི་སློབ་ཚན་ནང་ལ་བཞག་ཡོད་རེད། ང་ཚོ་བོད་པའི་གསུང་རབ་དེ་ཚོ་ནང་ལ་དམིགས་བསལ་ཤེས་རིག་སྐོར། ཨེ་ཇུ་ཀེ་ཤན་སྐོར་དེ་འདྲས་ལོགས་སུ་བྲིས་པ་དེ་འདྲས་དེ་སྔ་ཡོད་མ་རེད། ཤེས་རིག་དར་ཁྱབ་ད་མང་པོ་བྱུང་བ་རེད་དེ། ཡིན་ནའི་དམིགས་བསལ་གྱི་ཨིན་ཇི་དང་ལུང་པ་གཞན་པ་ཡིན་ན་ཡང་ཨེ་ཇུ་ཀེ་ཤན་སྐོར་ལ་དམིགས་བསལ་གྱི་དེབ་དེ་འདྲས་མང་པོ་ཡོད་ཟེར་བ། ད་དེའི་ནང་ལ་ཨེ་ཇུ་ཀེ་ཤན་སྐོར་ནང་ལ་སྤྱིར་བཏང་ནས་ལུང་པ་དེའི་ནང་ལ་ཤེས་ཡོན་གྱི་དར་སྟངས་སྐོར་ལ་ཡོད་ས་རེད། བྱས་ན་ང་ཚོ་དེ་སྤྱིར་བཏང་ལོ་རྒྱུས་ཡིན་པ་གང་ཞིག་ལ་རྐང་སྟོན་ས་འདྲ་བོ་དེ་ཨ་ནི་བོད་ནང་ལ་ཨ་ནི་རིག་པའི་གནས། རིག་གནས་ཆེ་བ་དང་ཆུང་བ་ལྔ་དེ་འདྲ་ཙམ་མ་ཡིན་པར་སྤྱིར་བཏང་ནས་ཨ་ནི་མིའི་འགྲོ་བ་འཕེལ་རྒྱས་བྱུང་བ་ནས་བཟུང་བྱས་རིག་གནས་དར་ཁྱབ་འདི་སྐོར་བཤད་ཀྱི་འདུག་ཨ། འདི་སྐོར་བཤད་པའི་སྐབས་སུ་དུས་ཚོད་ཡོད་མེད་དང་ལྕོགས་མ་ལྕོགས་མ་གཏོགས་ས་བཅད་གོང་དུ་བྱས་པ་ཡིན་ན་ལོ་རྒྱུས་ཚང་མ་འདི་ན་སྤུངས་ནས་སྤུངས་ཆོག་ངེས་འདྲ་པོ་ཆགས་ཏེ། ད་ཡིན་ནའི་དུས་ཚོད་ཐུང་ཐུང་གི་ནང་ལ་ཨ་ནི་ས་བཅད་རྒྱ་ཆེན་པོ་བཤད་པའི་སྐབས་སུ་ལ། མང་པོ་ཅིག་མིང་ཙམ་མིང་ཙམ་མ་གཏོགས་སྨོས་ཐུབ་ཀྱི་ཡོད་མ་རེད། དེ་ལོ་རྒྱས་པ་དེ་ཚོ་ལ་གཟིགས་པ་ཡིན་ན་ནི་ཀློག་མ་ཀློག་མ་གཏོགས་ཅིག་གིས་མི་རྟོགས་པའི་རྟོགས་ཡས་ལ་དཀའ་ངལ་ཡོད་པ་དེ་འདྲ་ཞེ་དྲག་མ་རེད། ནས་ཁ་ཤས་ཁ་ཤས་ཅིག་དམིགས་བསལ་གྱི་སློབ་སྦྱོང་མ་བྱས་པ་ཡིན་ན་ཨ་ནི་མ་ཤེས་པ་དེ་འདྲ་ཡོང་གི་རེད་བ། དཔེར་ན་ད་རེས་འདི་བསམ་བཏང་གི་ཡིན་ནས་དེབ་མགོ་ནས་མཇུག་བར་དུ་ཕལ་ཆེ་བ་ཅིག་ཁྱེད་རྣམ་པས་ཀློག་པ་ཡིན་ནས། དཀའ་ངལ་ཡོད་མ་རེད། ཡིན་ནའི་ཁ་ཤས་ཁ་ཤས་ལ་ཨ་ནི་འདི་སྐབས་ཡིན་གཅིག་མིན་གཅིག་ལོ་རྒྱུས་རྒྱས་པ་ཅིག་ལྟ་མ་ཐུབ་པ་ཡིན་ན་ཨ་ནི་ནམ་ཆ་ད་རེས་སང་ཉིན་ཨ་ནི་ཚིག་འདི་བེད་སྤྱོད་རྒྱུན་བཏང་གི་མེད་པ་སོང་ཙང་འདི་དཀའ་ངལ་ཅིག་འཕྲད་ཀྱི་འདུག་ཨ། དེའི་ནང་ནས་ཚིག་གཅིག་ག་རེ་ཟེར་ན་ད་གོས་བཤམ་ཡས་ཟེར་གྱི་རེད་འདུག་ཨ། གོས་བཤམ་ཡས། གོས་བཤམ་ཡས་ཟེར་མཁན་འདི་ད་སྔ་མོ་གི་གོས་བཤམ་སྟངས་སྐོར་དང་ལོ་རྒྱུས་འདི་དེབ་ནང་ཡོད་པ་ནང་བཞིན་རེད། ཁ་སང་རོབ་ཞུས་པ་ནང་བཞིན་རེད། ད་ཡིན་ནའི་སྔ་མོའི་གི་བཤམ་སྟངས་འདི་སྐོར་ལ་ང་ཚོ་ག་ཚོད་སློབ་སྦྱོང་བྱས་པ་ཡིན་ནའི་དེ་རིང་སང་ཉིན་གྱི་བསམ་བློ་འདི་དང་མཚུངས་བསྡུར་མ་བྱས་པ་ཡིན་ན་བསམ་བློའི་ནང་ལ་འདི་འདྲ་ཞིག་རེད་ཟེར་བྱས་སླེབས་ཡས་དེ་ཏོག་ཙམ་དཀའ་ལས་འདུག་ཨ། ཡིན་པ་སོང་ད་རེས་སང་ཉིན་བསམ་བཏང་པ་ཡིན་ན་ངས་མཐའ་གཅིག་ཏུ་ཞུ་ཐུབ་ཀྱི་མེད་དེ། སྤྱིར་བཏང་བྱས་པ་ཡིན་ན་ལུང་པ་གསར་པ་གཅིག་ལ་འཆར་གཞི་ཆེན་པོ་གཅིག་གསར་པ་བཏིང་བ་འདྲ་པོ་རེད་ཤག་འཆར་གཞི་འདིའི་ནང་ལ་ཨ་ནི་མངའ་སྡེ་དང་ཨ་ནི་རྫོང་དང་ཨ་ནི་དེ་དག་བར་གྱི་ས་མཚམས་དང་དབང་ཆ་དང་འཛིན་སྐྱོང་དང་ཁྲིམས་དང་ད་དེ་ག་ཚང་མ་ལ་ཚུད་དེ་ངེས་ཅན། འོ་དེ་གི་དེ་དེ་ལ་ནི་གོས་བཤམས་པ་ཟེར། དེ་ཡིན་པ་སོང་ཙང་དེ་སྔོན་ཡིན་ན་སྲོང་བཙན་གྱི་སྔོན་ལ་ཡིན་ན་བོད་ཀྱི་དབང་བསྒྱུར་འདི་ཨ་ནི་དངོས་གནས་བོད་རང་རེད་དེ། སྐྱིད་ཤོད་ཤོ་མ་ར་ཟེར་མཁན་འདི་ཕལ་ཆེར་བོད་ཀྱི་ཡུལ་ཡར་ཀླུང་གི་གཡས་གཡོན་འདི་བ་མིང་རྙིང་པ་ཡིན་ས་རེད། སྐད་ཆ་བཤད་པའི་སྐབས་སུ་ཡིན་ནའི་བོད་ལབ་པའི་སྐབས་སུ་ལ་ཐུག་ས་འདྲ་པོ་འདི་སྐྱིད་ཤོད་ཤོ་མ་ར་འདི་དཀྱིལ་འདི་བ་བསམ་བཏང་གི་འདུག་ད་ཞང་ཞུང་ལབ་པའི་སྐབས་སུ་ལ་སྲོང་བཙན་གྱི་སྔོན་ལ་ཕལ་ཆེར་ཞང་ཞུང་འདི་བོད་ཁོངས་ལ་རེད་ཡོད་མ་རེད། སྐབས་དེ་དུས་ཀྱི་ཤེས་དགོས་རེད་བ། བྱས་ཙང་གོས་བཤམས་པའི་སྐབས་སུ་ལས་ཞང་ཞུང་གི་གོས་དེ་ཁྱུང་ལུང་དངུལ་མཁར་ལ་ལབ་ཀྱི་རེད། ད་ནང་བཞིན་བོད་ཀྱི་ཁྱིམ་མཚེས་ལ་ཞང་ཞུང་རེད། ས་ཆ་ཏག་ཏག་ཞུ་ཐུབ་མི་འདུག་དེ་གང་ལྟར་སུམ་པ་རེད། ཆིབས་རེད། དེ་གི་དེ་རེད། ད་སྲོང་བཙན་སྐབས་ནས་བཟུང་བྱས་ཨ་ནི་ཞང་ཞུང་དང་སུམ་པ་དང་ཆིབས་ཚང་མ་ལོ་སྲོང་བཙན་གྱི་མངའ་འོག་བསྡུས་བྱས་ཨ་ནི་ད་ཡུལ་ཁམས་རྒྱ་བསྐྱེད་པ་རེད། རྒྱལ་ཁབ་རྒྱ་བསྐྱེད་པ་ཡིན་པ་སོང་ཙང་ཨ་ནི་ཁྲིམས་དང་ལུགས་སྲོལ་དང་གཏན་འབེབས་ཡག་པོ་ཞིག་མེད་པ་ཡིན་ན། མི་མང་གི་བདེ་སྐྱིད་ཡོང་གི་མི་འདུག་རྒྱལ་ཁབ་ཀྱི་འཛིན་སྐྱོང་ཡོང་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་སྲོང་བཙན་གྱིས་རང་གི་བློན་པོ་སྐད་གྲགས་ཆེ་བ་ཨ་ནི་མགར་སྟོང་བཙན་དང་། ཁྱུང་པོ་སྤུན་ཟུར་རྩེ་དང་། ཧོར་ཞྭ་ཤུ་རིང་པོ་དང་། དབང་ཆེན་དཔལ་ལེགས། ཨོ་ཁོང་ཚོ་བཞི་ལ་ཨ་ནི་བོད་ཀྱི་ཨ་ནི་གོས་བཤམས་དགོས་ཡོད་ཟེར། བཤམས་པའི་སྐབས་སུ་བོད་ཀྱི་གོས་འདི་ཨ་ནི་མགར་སྟོང་བཙན་གྱིས་དགེ་བཤེས་ཤོ་མ་ར་ལ་བཤམས་དགོས་ཡོད་ཟེར། ཞང་ཞུང་གི་གོས་འདི་ཁྱུང་ལུང་དངུལ་མཁར་ལ་ཁྱུང་པོ་སྤུན་ཟུར་རྩེ་གིས་བཤམས་དགོས་ཡོད། སུམ་པའི་གོས་འདི་ནམ་ར་ཞབས་ཆེན་དམ་པ་ཚེ་ལ་ཧོར་ཞང་ཞུང་རིང་པོས་བཤམས་དགོས་ཡོད། ཆིབས་ཀྱི་གོས་འདི་རི་བོ་གཡའ་དམར་ལ་དབང་ཆེན་དཔལ་ལེགས་ལ་བཤམས་དགོས་ཡོད་ཟེར། ད་འདི་གསུངས་པའི་སྐབས་སུ་ཨ་ནི་ལོ་རྒྱུས་མཁས་པ་ཚོ་གིས་འགྲེལ་བཤད་བརྒྱབ་པའི་སྐབས་སུ་སྔ་མོ་སྲོང་བཙན་གྱི་ཨ་ནི་འཛིན་སྐྱོང་གི་ཁྲིམས་དང་། ཨ་ནི་ཡུལ་གྱི་མངའ་རིས་བཅད་སྟངས་དང་། ད་ག་ནང་བཞིན་དཔོན་བསྐོས་སྟངས་ཚང་མ་ལོག་ལ་རྒྱལ་པོ་གིས་བཀའ་བཏང་བ་ཙམ་མ་ཡིན་པའི་འབངས་ལ་སྐད་ཆ་དྲིས་འདུག་ཡང་ན་རྒྱལ་པོ་གིས་བཀའ་བཏང་བ་ཙམ་མ་ཡིན་པའི་འོག་གི་བློན་ཆེན་ཚོ་ལ་སྐད་ཆ་དྲིས་འདུག་བློན་ཆེན་ཚོས་ཀྱང་ཨ་ནི་རང་གི་རྣམ་དཔྱོད་ཀྱིས་མ་འདང་ན་ད་དུང་མར་འདུག་མི་མང་ལ་སྐད་ཆ་དྲིས་འདུག་བྱས་ཙང་རྒྱལ་པོ་གིས་འདུག་ཟེར་བྱས་བསམ་ཚུལ་ཅིག་བཏོན་བཀའ་ཅིག་བཏང་པའི་སྐབས་སུ་ལ་བློན་པོ་ཚང་མ་ལོག་ལས་ཀ་རག་སོང་། བློན་པོ་ཚང་མ་ལ་ཁོ་རང་ཚོ་གིས་ནི་དེ་ནང་ནས་གཙོ་བོ་གྲུབ་སྟེ་མགར་སྟོང་བཙན་ཡུལ་སྲུང་ཡིན་པ་སོང་ཙང་བསམ་ཚུལ་སྐྱེས་པའི་སྐབས་སུ་ཁོ་རང་གི་རིག་པ་མ་འདང་བའི་སྐབས་སུ་ཨ་ནི་སྐད་ཆ་ཉན་བྱས་མི་མང་ཕྱིན་བྱས། ཨོ་འཕན་པོའི་ཡུལ་ལ་དར་རྒྱས་རྩེ་ཟེར་བའི་ལུང་པ་ཅིག་ནང་ལ་བུ་རིག་པ་ཅན་ཞིག་ཡོད་རེད་ཟེར་གྱི་འདུག་དེ་ལ་སྐད་ཆ་དྲིས་ན་ཟེར་གྲོས་འཆམ་བྱས་ཁ་སང་དེ་དྲུང་དུ་སླེབས་སོང་ཨ། བྱས་ཙང་འདི་ཚོ་ལ་འགྲེལ་བཤད་བརྒྱབ་ཟེར། རྗེའི་བཀའ་སྩལ་ལ་གྲོས་ཀྱི་རྒྱུ་བྱས་ཟེར། སྲོང་བཙན་སྒམ་པོས་མར་དུ་བཀའ་གནང་བ་རེད་བ། བཀའ་གནང་བ་འདི་ཨ་ནི་གོས་བཤམས་ཡས་ཀྱི་ས་བོན་འདྲ་པོ་དེ་བྱས། རྒྱུ་ཟེར་ས་བོན་རེད་བ། རྗེའི་བཀའ་སྩལ་ལ་གྲོས་ཀྱི་རྒྱུ་བྱས་ཟེར། འདི་རྒྱུ་བྱས་ནས་འབངས་ཀྱི་ཕྱི་གསེག་ལ་གྲོས་ཀྱི་སྤུན་བྱ་གྱིས་ཟེར། མི་མང་གི་བསམ་འཆར་དེ་ཚོ་ལ་ཨ་ནི་རྒྱལ་པོའི་བཀའ་དང་མི་མང་གི་བསམ་ཚུལ་གཉིས་གཅིག་གཅིག་ལ་གྲོགས་བྱས་བྱས་ཨ་ནི་སྲིད་འཛིན་གྱི་སྒྲིག་གཞི་གཏན་འབེབས་གནང་རེད། འོ་ད་འདི་སྐད་ཆ་འདི་རེད། ད་སང་ཉིན་ཡིན་ནའི་ང་ཚོ་འདི་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད་བ། བཙན་བྱོལ་ནང་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཟེར་བ་ཡིན་ན། ཨ་ནི་བོད་པ་ཚོས་ད་སང་ཉིན་མང་གཙོ་སྐོར་ཞུས་པའི་སྐབས་སུ། ང་རང་ཚོའི་གི་གསུང་བཤད་གནང་མཁན་ཕལ་ཆེར་གྱི་བཀའ་མོལ་ལ་གསན་དང་། ལོ་50འི་ནང་ལ་དམངས་གཙོའི་འཕེལ་རིམ་ནང་ལ་འགྱུར་བ་རླབས་ཆེན་ཚང་མ་རྗེའི་བཀའ་སྩལ་ལ་གྲོས་ཀྱི་རྒྱུ་བྱས་རེད་མ་གཏོགས། འབངས་ཀྱི་ཕྱི་གསེག་ལ་གྲོས་ཀྱི་སྤུན་བྱས་པ་ཞེ་དྲག་ཉུང་ཉུང་རེད། འོ་ན། འོ་ཚོ་ཤེས་ཀྱི་ཡོད་མ་རེད་པས་ཟེར་ན་ཤེས་ཀྱི་ཡོད་རེད། ཡིན་ནའི་གནས་སྟངས་གཅིག་གི་ཆ་ནས་ད། གཅིག་གིས་གཅིག་ལ་ནི་རྦད་དེ་ནུས་པ་ཐོན་པའི་རྒྱབ་སྐྱོར་བྱེད་མ་ཐུབ་པ་སོང་ཙང་། གང་ནས་བཀའ་མ་བཏང་བར་དུ་འོག་ནས་རླབས་ཆེན་གྱི་འགྱུར་བ་ཅིག་ད་ལྟ་བར་ཐེབས་ཡོད་མ་རེད། དེ་ད་གསུང་བཤད་གནང་མཁན་ཕལ་ཆེ་བ་ཚོས་སྐད་ཆ་དེ་ད་ག་རང་རེད་དེ། 62ནས་དམངས་གཙོ་དབུ་བརྙེས་པ་རེད་བ། 91བར་དུ་ལ་ཧ་ལམ་འགྱུར་བ་ཡོད་མ་རེད་ཡིན། ད་91ལ་འགྱུར་བ་ཆེན་པོ་ཞེ་པོ་ཐེབས་སོང་བ། བཀའ་བློན་བསྐོ་བཞག་གིས་མཚོན་པའི་གྲོས་ཚོགས་ཀྱི་མང་ཉུང་གིས་མཚོན་པའི་དེ་ཚོ་ཡང་རྒྱལ་བ་རིན་པོ་ཆེ་བཀའ་མར་གནང་བྱས་ཨ་ལ་ད་ཚོད་རེད་རེད། བྱས་ཙང་སྔ་མོ་ནང་བཞིན་བྱེད་དགོས། ད་ང་ཚོ་དུས་རབས་21ལ་འགྲོ་མ་ཐུབ་པ་ཡིན་ནའི་དུས་རབས་21དུ་བསམ་ཚུལ་གཅིག་པ་ཅིག་དུས་རབས་བདུན་པའི་ནང་ལ་འདུག་བ། རྗེའི་བཀའ་སྩལ་ལ་གྲོས་ཀྱི་རྒྱུ་བྱས། འབངས་ཀྱི་ཕྱི་གསེག་ལ་གྲོས་ཀྱི་སྤུན་བྱ་ཟེར། ད་རེས་སང་ཉིན་བསམ་བཏང་མཁན་ཡིན་ན་རྗེའི་བཀའ་སྩལ་ལ་གྲོས་ཀྱི་རྒྱུ་བྱས་ཟེར་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རེད། གྲོས་ཚོགས་ཀྱི་ཨ་ནི་བགྲོ་གླེང་རེད། དེ་གི་དེ་རེད། ད་འབངས་ཀྱི་ཕྱི་གསེག་ལ་གྲོས་ཀྱི་སྤུན་བྱ་ཟེར་དེ་མི་ག་ས་ག་ནས་བོད་ཀྱི་དུས་བབ་དང་བང་ཆེན་ཚོ་བསམ་འཆར་བྲིས་ཀྱི་འདུག་ཨ། དེ་གི་དེ་ཁོ་མི་སྒེར་པ་དེ་བྲིས་བཞག་རེད། ཡིན་ནའི་ད་གྲོས་ཀྱི་བཀའ་སྩལ་གྱི་རྒྱུ་བྱས་ཅིག་བདག་པོ་བརྒྱབ་པ་ཡིན་ན་མཉམ་དུ་ཆགས་དེ་གོ་ར། ད་ད་ཞོར་འཕྲོས་རེད་ད་ཡ། འོ་འདུག་ཟེར། ད་བྱས་ཙང་། འཕན་ཡུལ་དར་རྒྱས་ན་ཕྲུ་གུ་མང་པོ་ཅིག་ཟེར་བའི་ཤེས་རབ་བཀྲ་བ་ཅིག་ཡོད་རེད་ཟེར་འདི་རེད་ད། མིའི་མིང་དངོས་གནས་དེ་འདི་རེད་ཤག་མང་པོ་ཅིག་ཡིན་ནའི་དེབ་ནང་ལ་ཡོངས་གྲགས་དར་རྒྱས་མང་པོ་ཅིག་རེད་ཟེར་ཤག་དཔེར་ན་མི་གཅིག་མིང་ལ་སངས་རྒྱས་ཡིན་ན་ཁོ་ལུང་པ་སྐྱིད་རོང་ཡིན་ན་སྐྱིད་རོང་སངས་རྒྱས་ཟེར་གི་འདུག་འོ་དེ་ནང་བཞིན་དར་རྒྱས་མང་པོ་ཅིག་རེད་ཟེར་ཤག་ཨ་ནི་དར་རྒྱས་ཟེར་བའི་ལུང་པ་འདི་ག་པར་ཡོད་ཟེར་ན་འཕན་པོ་ལ་ཡོད་རེད་ཟེར་ཤག་སྔ་མོ་གཏམ་རྒྱུད་དུ་འཕན་པོ་རིག་པ་ཡག་པོ་ཞིག་ཡོད་རེད། འཕན་པོ་རིག་པའི་འབྱུང་གནས་ལ་ཨའུ་བསྟན་པའི་དགོས་དོན་མེད་ཟེར་ཞིང་། ད་དེ་འདྲའི་གི་བཤད་སྲོལ་འདུག་ཨ། ད་མགར་སྟོང་བཙན་གྱིས་འཕན་ཡུལ་དར་རྒྱས་ནས་ཕྱིན་རྗེས་ཕྲུ་གུ་མང་པོ་ཅིག་དེ་རྙེད་རྗེས་གོས་བཤམས་ཡས་ཀྱི་ཐབས་ཤེས་བྱས་པ་རེད་དེ། ཡིན་ནའི་གོས་བཤམས་པའི་སྐབས་སུ་ཡང་རྩིས་དུ་མ་སོང་ནས་བྱང་ཁྲམ་དུ་མ་སོང་ནས་མང་པོ་ཅིག་རྒྱག་དགོས་ཀྱི་ཟེར། ཡུལ་གྱི་ཨ་ནི་བཀོད་པ་དང་རི་ལུང་གི་ཆགས་རབས་དང་། ཨ་ནི་སྐད་ག་འདྲ་བཤད་དགོས་ཡོད་མེད་དང་དབང་ཆ་ག་འདྲ་བྱེད་དགོས་ཡོད་མེད་དང་ད་གང་ལྟར་ཁོ་རང་ཁོ་རང་བྱས་པ་དེ་ ཅིག་National Plan་སོགས་ཟེར་རེད་དེ་ལ་རྒྱལ་ཁབ་ཀྱི་འཆར་གཞི། མིའི་གི་བདེ་སྡུག་གི་སྐྱོང་སྟངས་དགོས་རེད། འཛིན་སྐྱོང་དགོས་རེད། དམག་བྱེད་སྟངས་དགོས་རེད། ཡུལ་གྱི་དབང་གོ་ས་ཚང་མ་དགོས་རེད། ཡིན་ནའི་ཁོས་བཤམས་ཐུབ་ཡོད་མ་རེད་ཟེར། ཨ་ནི་མི་གཞན་པ་ཞིག་རེད། མཆིམ་ཟེར་མཁན་ཞིག་མང་ཤོས་ངན་པ་མཆིམ་ཟེར་དེ་རིགས་འདྲ་བོ་ཞིག་རེད་ཟེར་བ། ཁོ་རང་གི་ཨིན་ཇི་སྐད་རྒྱབ་ཡོད་དེ་སར་ནེམ་རེད་བ། མང་ཤོས་ངན་པ་ཟེར་དེ་ཁོ་ད་ཁོ་འདུག་ཟེར་བསླུ་ཡས་ཀྱི་ཐབས་ཤེས་བྱས་རེད། མགོ་སྐོར་བཏང་ཡས་ཐབས་ཤེས་བྱས་རེད། བྱས་ཙང་། དར་རྒྱས་མང་པོ་ཅིག་གིས་ཨ་ནི་མཆིམ་མང་ཤོས་ངན་པ་ལ་གྲོགས་པོར་བསྒྲིགས། ཨ་ནི་རི་ལ་ཕྱིན་བྱས་ཨ་ནི་ཤ་མང་པོ་ཞེ་པོ་ཅིག་སྤྲད། ཤ་དེ་གི་ཚྭ་མང་པོ་ཞེ་པོ་ཞིག་བཏབ་བྱས་རྗེས་མ་ཁོ་ཤ་མང་པོ་ཟོས་བྱས་ཁ་སྐོམ་བྱས་ཨ་ནི་སྐད་ཆ་དྲིས་པ་རེད་ཟེར། དར་རྒྱས་མང་པོ་ཅིག་གིས་བོད་ཀྱི་ཁོས་བཤམས་ཀྱི་ཡོད་རེད་ཟེར་གི་འདུག་ཁོས་བཤམས་ཐུབ་ཀྱི་རེད་པས་སྐད་ཆ་དྲིས་པའི་སྐབས་སུ་ཁོས་རྩ་བ་ཉིད་ནས་བཤམས་ཐུབ་ཀྱི་མ་རེད། འཛམ་བུ་གླིང་འདི་ན་ཁོས་བཤམས་ཐུབ་མཁན་གྱི་མི་ང་མ་གཏོགས་ཡོད་མ་རེད། ང་ནི་བཤམས་འདོད་མི་འདུག་ཟེར། ཨ་ནི་ཡིན་ནའི། ཨ་ནི་ཁ་ཞེ་པོ་ཅིག་སྐོམ་པའི་སྐོར་ད་དེ་རིང་ང་ལ་སྐོམ་ཆང་ཅིག་སྤྲད་མཁན་བྱུང་སོང་ན་ངས་བཤམས་ཀྱི་ཡིན་ལབ་པ། ཁོས་སྐོམ་ཆང་བླུགས་ཟེར་ཨ་ནི་ཁོས་བཤད་པ་རེད་ཟེར། ག་འདྲ་ག་འདྲ་བྱེད་དགོས་ཡོད་ཚང་མ་ལ། དེ་ལ་བློ་རྐུ་བ་ཟེར། ཨའི་ཌི་ཡ་རྐུ་མ་བརྐུས་པ་ཟེར། ད་ད་རེས་སང་ཉིན་ཚོང་པ་ཚོས་ལབ་ཀྱི་འདུག་ཁྱེད་རང་གི་མ་རྩ་བཏང་ངས་ཨའི་ཌི་ཡ་བཏང་དགོས་ཟེར་ཞིང་ཨ་ནི་བརྒྱ་ཆ་50་50་ཡིན་ཟེར་འགྲོ། གང་ལྟར་རིག་པ་འདིར་ནུས་པ་ཆེན་པོ་ཞིག་ཡོད་པ། བློ་བརྐུས། བློ་བརྐུས་ཏེ་དེ་འདྲའི་ཚོར་རེ་དེར་ད་ཁོ་ཆང་ཞེ་པོ་བཏུང་རྗེས་གཉིད་ཁུག་བསྡད་པ་བྲོས་ཕྱིན་པ། བྲོས་ཕྱིན་ཏེ་གར་གཏོང་ཚོད་དུ་ཁོ་གཉིས་ཧ་རུབ་བ་རུབ་བྱས་རྗེས་བོད་ཀྱི་ཁོས་བཤམས་རེད་ཟེར། ད་འདི་ནང་འདི་གསལ་པོ་ཞེ་དྲག་འདུག་ད་ཁྱུང་པོ་སྤུན་ཟུར་ཟེར་དང་ཧོར་བྱ་ཤོད་ལུང་པ་དང་དབང་མཛད་དཔལ་ལེགས་ཀྱི་འདི། དེབ་གཞན་པ་ན་ཡོད་ཀྱི་རེད་བ། ན་ངས་མཇལ་མ་སོང་། འདིར། ད་ཁོས་བཤམས་པའི་སྐབས་སུ་ཁོས་དངོས་གཞི་དྲུག་དྲུག་བྱས་པ་36ཡོད་རེད་ཟེར། ད་དང་པོ་འདི་རེད། བཀའ་ཡི་ཁྲིམས་ཡིག་ཆེན་མོ་དྲུག་བཀའ་གྲོས་ཆེན་པོ་དྲུག་ཡིག་ཚང་དྲུག་ཕྱག་རྒྱ་དྲུག་རྐྱེན་དྲུག་དཔའ་མཚན་དྲུག་ཟེར། ད་འདི་གི་འདི་སོ་སོར་དུས་ཚོད་རག་པ་ཡིན་ན་དེ་རིང་ཚིག་འདི་གོ་བ་བྱས། ཚིག་དེ་གོ་ཚར་བའི་རྗེས་སུ་ཡ་ད་འདི་ལོ་རྒྱུས་ནང་ཚིག་རེད་བསམ་བསམ་རུ་བྱས། ལོ་རྒྱུས་རྒྱས་པར་བལྟས་པ་ཡིན་ན་གསལ་པོ་ཞེ་དྲག་ཡོད་རེད། ཨ་ནི་འདི་ཚང་མ་ལ་ང་ཚོ་བགྲོ་གླེང་བྱས་པ་ཡིན་ན་དུས་ཚོད་ཁོ་རང་གི་ཐོག་འཁྱོལ་ཡ་རེད་མི་འདུག་ཨ། ཁྱེད་རང་ཚོ་ལ་དུས་ཚོད་ཡོད་མ་རེད། ང་ཚོ་ལ་དུས་ཚོད་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དང་པོ་བཀའ་ཡི་ཁྲིམས་ཡིག་ཆེན་པོ་དྲུག་ཟེར་གྱི་འདི་ནང་ལོགས་ལ་ག་རེ་ག་རེ་ཡོད་ལབ་ཡིན་ན། དེབ་ནང་ལ་ཡོད་པ་ནང་བཞིན་རེད། སྲིད་འཛིན་ས་ཁུལ་གྱི་དབྱེ་མཚམས་ཟེར། ད་གང་ལྟར་ས་ཆ་བགོ་བཤའ་རྒྱབ་སྟངས་དེ་རེད་དོ། ད་ནང་བཞིན་སྲིད་འཛིན་དང་དམག་དོན་གྱི་སྒྲིག་གཞི། ཡང་དམག་གི་སྒྲིག་གཞི་དེ་ཚོ་བཀའ་ཡི་ཁྲིམས་ཡིག་ཆེན་པོ་འདི་ནང་སླེབས་ཀྱི་འདུག་བློན་པོ་སོ་སོའི་གི་གོ་གནས་ག་རེ་ག་རེ་སྤྲད་དགོས་ཡོད་མེད། ལས་འགན་ག་རེ་ག་རེ་བྱེད་དགོས་ཡོད་མེད། ཨ་ནི་ཞིང་པ་དང་འབྲོག་པ་དེ་ཚོ་ལ་ས་ཆ་གི་དབང་ཐང་རེད། ཨ་ནི་ཕྱུགས་སེམས་ཅན་གྱི་བདག་པོ་རྒྱབ་སྟངས་རེད། དེ་འདྲའི་སྐོར། དེ་ཙམ་དུ་མ་ཟད་ཨ་ནི་མིའི་སྤྱོད་ལམ་གྱི་སྐོར་ལ། སྤྱོད་བཟང་གི་སྐོར་ལ། ད་ག་ནང་བཞིན་ཚོང་རྒྱག་མཁན་ཡིན་ན་ཨ་ནི་འབྲུ་དེ་ཚོ་ཡིན་ན་གཤོར་དགོས་རེད་བ། མར་ཡིན་ན་ལྗིད་ཁོག་བཀྱག་དགོས་རེད་བ། ཨ་ནི་གཅིག་གི་སྣུམ་འདྲ་བོ་དེ་འདྲ་ཆང་འདྲ་བོ་དེ་འདྲ་ཡིན་ན་ཨ་ནི་འཇལ་དགོས་རེད་བ། འོ་ད་ལྗིད་ཁོག་རྒྱག་ཡས། ཨ་ནི་རིང་ཐུང་ཚད་རྒྱག་ཡས། ཨ་ནི་མང་ཉུང་ཚད་འཇལ་གཤོར་འདེགས་གསུམ། འོ་དེ་འདྲའི་གི་ཚད་གཞི་ཡན་ཆད་ཁྲིམས་ཡིག་འདི་ནང་སླེབས་ཀྱི་ཡོད་རེད། ད་ནང་བཞིན་ཨ་ནི་ཅིག་ད་རེས་སང་ཉིན་བསམ་བཏང་གི་ཡིན་ན་ང་ཚོ་བཀའ་བློན་ཁྲི་པ། བཀའ་བློན། དྲུང་ཆེ་དེ་ཚང་མ་ཡོད་རེད་བ། འོ་དེ་ནང་བཞིན་ཨ་ནི་རྗེ་བློན་བླང་དོར་རིམ་པ་སོགས། ཅིག་གི་དཔོན་པོ་དེ་ཚོ་གིས་ཨ་ནི་ཉམས་ལེན་ག་འདྲ་བྱེད་དགོས་རེད། འོག་གི་མི་མང་དེ་ཚོ་གིས་དཔོན་པོ་ལ་ག་འདྲ་བརྩི་བཀུར་ཞུ་དགོས་རེད། ལྷག་པར་དུ་ཨ་ནི་མིའི་སྤྱོད་བཟང་ལ་སོགས་པ་དེ་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། ནང་གསེས་ཁོ་རང་དྲུག་ཡོད། དྲུག་དེ་གི་དེ་མིང་གཞི་བཟུང་བྱས་པ་འདི་རེད་ཤག་གཅིག་ཁྲི་རྩེ་འབུམ་ཤེར་གྱི་ཁྲིམས་དང་པོ་དེ། གཉིས་པ་དེ་འབུམ་གསེར་ཏོག་ཤ་བ་ཅན་གྱི་ཁྲིམས། གསུམ་པ་དེ་རྒྱལ་ཁམས་དཔེ་བླངས་ཀྱི་ཁྲིམས། བཞི་པ་དེ་མདོ་བློན་ཞུ་བྱེད་ཀྱི་ཁྲིམས། ལྔ་པ་དེ་དབང་ཆེན་བཅས་ཀྱི་ཁྲིམས། དྲུག་པ་དེ་ཁབ་སོ་ནང་པའི་ཁྲིམས། ད་འདི་རེ་རེ་ལས་ཨ་ནི་རྒྱས་ཤིང་རྒྱས་པ་ད་ང་ཚོ་མ་སོང་ནས་རྩ་ཁྲིམས་ཆེན་མོ་སོགས་ཆགས་འདུག་པ། རྒྱལ་ཁབ་ཀྱི་རྩ་ཁྲིམས་ཆེན་པོ་འདི་རེད་པ། ད་གཉིས་པ་དེ་འདི་རེད། བཀའ་གྲོས་ཆེན་པོ་དྲུག་ཟེར། བཀའ་གྲོས་ཆེན་པོ་དྲུག་བཀའ་གྲོས་ཆེན་པོ་དྲུག་ཟེར་མཁན་འདི་ཁོའི་36ནང་ནས་གཉིས་པ་དེ་རེད་དེ་རེད་བ། ད་འདིའི་ནང་ལ་ག་རེ་ཡོད་རེད་ལབ་ཡིན་ན། ཨ་ནི་རྒྱལ་པོ་ལ་ག་འདྲས་བྱས་བྱས་ཨ་ནི་གུས་ཞབས་བྱེད་དགོས་རེད། རྒྱལ་སྲིད་ག་འདྲས་སྐྱོང་དགོས་ཀྱི་ཡོད་རེད། དེའི་སྐོར་རེད་དོ། ད་རྒྱལ་པོ་ ཨ་ནི་དཔེ་དེ་རྒྱུན་རིང་པོ་བཞུགས་ཡས་དང་སྐུ་གཟུགས་བདེ་ཐང་བཞུགས་ཡས་དང་དེ་འདྲའི་ཐོག་ལས་ཨ་ནི་རང་བཞིན་གྱི་ལས་འགན་ཆེན་པོ་ཅིག་ཡོད་རེད་བ། ད་རེས་སང་ཉིན་བསམ་བཏང་གི་ཡིན་ནའི་ཨ་ནི་སྲིད་འཛིན་གྱི་སྲུང་སྐྱོབ་དང་བདེ་འཇགས་ལ་ཁོ་ཁྲིམས་ཡོད་རེད་བ། སྲུང་སྐྱོབ་ཐོག་ལ་ཨ་ནི་དཔེ་དེ་སྐུ་སྲུང་ག་འདྲ་དགོས་ཀྱི་རེད། ཨ་ནི་སྨན་ཁང་ག་འདྲ་དགོས་ཀྱི་རེད། ཨ་ནི་དཔེ་དེ་སྨན་པ་སུ་བསྟེན་དགོས་ཀྱི་རེད། འོ་དེ་འདྲའི་སྐོར་དེ་འདྲ་ཡོད་ས་རེད། རྗེའི་སྐུ་འཚོ་ཞིང་ཞོ་ཤ་སླར་དབུལ་ཞེས་འབྱུང་བ་ནི་རྒྱལ་པོའི་སྐུ་འཚོ་བའི་སྲི་ཞུར་བློན་པོ་རྣམས་ཀྱིས་འབད་བརྩོན་བྱེད་དགོས་པ་དང་། འབངས་མི་སེར་རྣམས་ཀྱིས་རང་རང་གི་བདག་གཉེར་ཐོན་སྐྱེད་བྱས་པའི་ས་ཞིང་དང་ཕྱུགས་རིགས་སོགས་ལ་འཁྲི་བའི་དཔྱ་ཁྲལ་རྣམས་དུས་ཐོག་སླར་དབུལ་བ་དེ་གོང་དུ་རྒྱལ་པོར་འབུལ་དགོས་པ་དེ་ཡིན་ཟེར། ད་འདི་ནང་ལ་ཨ་ནི་ཅིག་ཁྲལ་བསྡུ་ཡས་ལ་སོགས་པ་འདི་གི་དེ་མང་པོ་ཅིག་སླེབས་ཀྱི་འདུག་ཨ། ད་གསུམ་པ་དེ་རེད། ཡིག་ཚང་དྲུག་ཟེར། ད་ཡིག་ཚང་དྲུག་ཟེར་དེ་ད་འདིར་ཟེར་སྒོ་36་གི་ནང་ནས་གསུམ་པ་དེ་རེད་ཟེར། རྒྱལ་པོས་བློན་པོ་ཆེན་པོ་དེ་ཚོ་དང་ད་ག་ནང་བཞིན་བྱས་རྗེས་ཅན་གྱི་མི་སྣ་ལ་གཟེངས་བསྟོད་ཀྱི་ཆེད་དུ་ཨ་ནི་ཅིག་གསེར་གྱི་ཐོག་ནས་ཡི་གེ་བྲིས་ཡས། དངུལ་གྱི་ཐོག་ནས་ཡི་གེ་བྲིས་ཡས། བསྟོད་ར་བཏང་ཡས་དེ་ཡོད་རེད་བ། འོ་དེའི་རིགས་དེ་ཡིག་ཚང་དྲུག་ནང་སླེབས་ཀྱི་རེད། ཡིག་ཚང་གི་ཐོབ་ཐང་མི་འདྲ་བ་བརྩི་རྒྱུ་དེ་ནི་སྐབས་དེའི་བློན་པོའི་རིམ་པའམ་ཐོབ་ཐང་ཆེ་ཆུང་མཚོན་བྱེད་ཅིག་ཡིན་ལ། བློན་འབངས་ལ་སྐུལ་མ་གནང་བའི་ཐབས་མཆོག་ཅིག་ཀྱང་ཡིན། ད་བློན་པོ་ཚོ་སེམས་ཤུགས་སྤར་ཡས་དང་། བློན་པོ་ཚོ་རྒྱལ་ཁབ་ལ་བློ་ཉེ་པོ་ཡོང་ཡས་དང་། ད་དེ་ག་དུས་ནས་བྱས་ཀྱི་རེད་ཟེར་བ་དེ་ང་ཚོ་ལོ་རྒྱུས་ནས་སྦྱང་དགོས་རེད་མ་གཏོགས། ཉེ་ཆར་རང་འབྲུག་གི་ཨ་ནི་གློག་བརྙན་ནང་བསྟན་སོང་། བྱས་ན་ན་འབྲུག་རྒྱལ་པོ་དེ་གིས་ཁོ་རང་ཚོ་འབྲུག་གི་རྒྱལ་ཁབ་ནང་ལ་ཨ་ནི་རྦད་དེ་རི་མོ་སྐད་གྲགས་ཆེ་ཤོས་དེ་ལ་བྱ་དགའ་སྩལ། ད་ནང་བཞིན་ཨ་ནི་རྦད་དེ་དགེ་འདུན་པ་གཅིག་ལ་ཨ་ནི་ཉམས་ལེན་པའི་ཐོག་ནས་བྱ་དགའ་སྩལ། ཨོ་དེ་འདྲ་མང་པོ་ལ་བྱ་དགའ་སྩལ་སོང་། ཨོ་དེ་ནང་བཞིན་ཚང་མ་ལ་ཡོད་ཟེར་བ་འདི་ཡོད་རེད་ཟེར། ད་དེ་གསུམ་པ་དེ་རེད། ད་བཞི་པ་དེ་ཕྱག་རྒྱ་དྲུག་ཟེར་དེ་རེད་དོ། ད་འདི་ནང་ག་རེ་ཡོད་རེད་ལབ་ཡིན་ན། རྒྱལ་པོས་ཆབ་སྲིད་སྐྱོང་སྐབས་མཛད་རྗེས་བསུབ་ཏུ་མེད་པ་རྣམས་ཀྱི་ནང་ནས་གཙོ་བོ་མཚོན་བྱེད་ཀྱི་རྟགས་མཚན་དེ་ལ་ཕྱག་རྒྱའམ་རྟགས་ཞེས་བཤད་པ་ཡིན་ཟེར། དེ་ཡང་རྒྱལ་པོའི་བཀའ་རྟགས་ཀྱི་ཕྱག་རྒྱ་སྟེ། བཀའ་ཡིག་མཚོན་བྱེད་ཀྱི་ཕྱག་རྒྱ་ནི་བཀའ་ཤོག་གི་སྒྲོམ་བུ་ཡིན་ཟེར། ཁྲོམ་རྟགས་ཀྱི་ཕྱག་རྒྱ་སྟེ། རྒྱལ་པོའི་དམག་དཔུང་ཆེན་པོ་མཚོན་བྱེད་ཀྱི་ཕྱག་རྒྱ་ནི་རུ་མཚོན་མཐོན་པོར་བསྒྲེངས་པ་དེ་ཡིན་ཟེར། ད་རྒྱལ་པོའི་སྐུ་ཚེའི་རིང་ལ་དམིགས་བསལ་གྱི་ཨ་ནི་རྦད་དེ་བྱས་རྗེས་དང་ཨ་ནི་བྲན་གཡོག་པ་དེ་ཚོ་ལ་ཕྱག་རྒྱ་ཕྱག་རྒྱ་ལབ་ཀྱི་ཡོད་རེད་ཟེར། དཔེར་ན་ཆ་བཞག་ན་ཟེར། ཨ་ནི་རྒྱལ་པོའི་གི་འདུག་ཕྱག་བྲིས་གནང་བཞག་རྒྱུ་དེ་འདྲ་ཡོད་ན། དེ་ལ་ག་རེ་ཟེར་ཟེར་ན། ཨ་ནི་བཀའ་རྟགས་ཀྱི་ཕྱག་རྒྱ་ཟེར་གྱི་རེད། ཕྱག་རྒྱ་དྲུག་ནང་གཅིག་བཀའ་རྟགས་ཀྱི་ཕྱག་རྒྱ་རེད། དེ་ག་རེ་ཟེར་ན་འདི་ནང་གཙོ་བོ་རྒྱལ་པོའི་གི་ད་ཡི་གེ་བྲིས་མ་དེ་འདྲ་ཟེར་གྱི་ཟེར། བཀའ་ཤོག་གི་སྒྲོམ་བུ་ཡིན་ཟེར། གཉིས་པ་དེ་ལ་ཕྱག་རྒྱ་དྲུག་ནང་ནས་ཁྲོམ་རྟགས་ཀྱི་ཕྱག་རྒྱ་ཟེར་གཉིས་པ་དེ་རེད་དོ། འདི་ནང་ག་རེ་ཡོད་ལབ་ཡོད་ན། རྒྱལ་པོའི་དམག་དཔུང་མཚོན་བྱེད་ཀྱི་ཕྱག་རྒྱ་ནི་རུ་མཚོན་མཐོན་པོར་བསྒྲེངས་པ། རྒྱལ་པོ་ལ་ཨ་ནི་རྦད་དེ་དམག་ཤུགས་སྟོབས་ཆེན་པོ་ཡོད་རེད་ཟེར་དེ་འདྲ་ལ་ཨ་ནི་ཅིག་དར་ཆ་འཁྱེར་འདྲ་པོ་གདུགས་རྒྱལ་མཚན་འཁྱེར་འདྲ་པོ་འོ་དེ་ལ་ཁྲོམ་རྟགས་ཀྱི་ཕྱག་རྒྱ་ཟེར་བ་རེད། ཁྲོམ་ཁྲོམ་ལབ་ཡིན་ན་ཕལ་ཆེར་དམག་དང་འབྲེལ་བ་ཡིན་པའི་རྩིས་ཤིག་རེད་ཤག་དེ་ནས་རྒྱལ་པོ་གང་དུ་བཞུགས་པའི་ཡུལ་གྱི་ཕྱག་རྒྱའམ་མཚོན་བྱེད་ནི་རྒྱལ་པོའི་སྐུ་མཁར་བཙན་པོ། རྒྱལ་པོ་བཞུགས་ས་གི་ཕོ་བྲང་དེ་ལ་སུ་གཅིག་གིས་གནོད་པ་མ་ཡོང་དོན་དག་འོ་དེ་ལ་ཡང་ཕྱག་རྒྱ་ཟེར་གི་འདུག་རྒྱལ་པོ་དང་ཐད་ཀར་འབྲེལ་བ་ཡོད་མཁན་ཞིག་ད་ཁྲོམ་རྟགས་ཀྱི་ཕྱག་རྒྱ། བཀའ་ཡིག་གི་ཕྱག་རྒྱ། ཨ་ནི་སྐུ་མཁར་གྱི་ཕྱག་རྒྱ་ཟེར། རྒྱལ་པོས་དམ་པའི་ཆོས་སྤེལ་བར་མཛད་པའི་ཆོས་ཀྱི་ཕྱག་རྒྱ་ནི་གཙུག་ལག་ཁང་ལ་སོགས་པའི་ལྷ་ཁང་དུ་བཞེངས་པ། ད་ཕྱག་རྒྱ་དྲུག་ནི་དམིགས་བསལ་གྱི་རྒྱལ་པོའི་གི་དམག་སྐོར་དང་རྒྱལ་པོའི་གི་ཡི་གེ་ཡོན་ཏན་སྐོར་དང་རྒྱལ་པོའི་གི་ཨ་ནི་ཆོས་ལ་དད་པ་ཡོད་པའི་སྐོར་དང་རྒྱལ་པོའི་གི་བཞུགས་ས་དང་འོ་དེ་ཚོ་ལ་ད་ཕྱག་རྒྱ་ཕྱག་རྒྱ་ཟེར་མིང་བཏགས་བཞག་དགྲ་བོ་དཔའ་བཀོང་བའི་དཔའ་རྟགས་ཀྱི་ཕྱག་རྒྱ་ནི་དཔའ་བོ་རྣམས་སྟག་སློག་བསྐོན་ཏེ་གཟེངས་སུ་བསྟོད་པ་དེ་ཡིན་ཟེར། ཨ་ནི་སྐབས་དེ་དུས་དམག་ཞེ་དྲག་རྒྱག་གི་ཡོད་པ་སོང་ཙང་དམག་ལ་ཞེ་དྲག་གི་མཛད་རྗེས་ཆེན་པོ་བྱེད་མཁན་ཚོ་ལ་སྟག་གི་སློག་པ་གོན་བྱས་ཡང་འདི་ལ་ཡང་དཔའ་བོ་སྟག་གི་ཕྱག་རྒྱ་ཟེར་གི་རེད་ཟེར། རྒྱལ་སྲིད་ཀྱི་བྱ་བར་མཁས་ཤིང་ཤེས་ཡོན་ལྡན་པའམ་མཛངས་རྟགས་ཀྱི་ཕྱག་རྒྱ་ནི་བློན་པོ་ཆེ་དགུ་ལ་སོགས་པ་གཡུ་དང་གསེར་གྱི་ཡིག་ཚང་གིས་བསྟོད་པ་དེ་རྣམས་ཡིན་ནོ་ཟེར། ཨ་ནི་འཛིང་ཡས་གཅིག་པུ་མ་ཡིན་པ་ཡང་ནང་ལ་ཡོན་ཏན་ཅན་འདི་འདྲ་མང་པོ་དགོས། དེ་ཚོ་ལ་ཡང་དེ་ཚོ་དང་འབྲེལ་བའི་རྒྱལ་པོའི་གི་དམག་གནང་ཡས་དེ་ཚོ་ལ་མཛངས་པའི་ཕྱག་རྒྱ་ཟེར་གི་རེད་ཟེར། ད་དེ་ཁྲིམས་ཟེར་ནས་མི་འདུག་ད་ལྟ་ལམ་སྲོལ་ཞིག་རེད་དོ། ད་དེ་ནས་ལྔ་པ་དེ་ག་རེ་ཟེར་ན་རྐྱེན་དྲུག་ཟེར། རྐྱེན་དྲུག་ཟེར་དེ་སྒོ་36་གི་ནང་གསེས་ལྔ་པ་དེ་རེད། རྒྱལ་སྲིད་ཀྱི་བྱ་བར་བྱས་རྗེས་བཞག་པའམ་ཡང་ན་བྱ་བ་ངན་པ་བྱས་པ་རྣམས་ལ་གཞུང་ཕྱོགས་དང་སྤྱི་ཚོགས་ཀྱི་གདེང་འཇོག་བྱེད་སྟངས་ཀྱི་བཟང་པོའི་རྐྱེན་དང་ངན་པའི་རྐྱེན་གྱི་དབྱེ་བ་དྲུག་ཏུ་བཞག་པ་ཞིག་སྟེ། དེ་ཡང་དཔའ་བའི་རྐྱེན་དུ་གུང་དང་སྟག་གི་ དར་མའི་རྐྱེན་དུ་མགོ་ལ་བ་ཤུ་བསྐུས། ཡ་རབས་ཀྱི་རྐྱེན་དུ་ལྷ་ཆོས་བསྐུས། མ་རབས་གཡུང་པོའི་རྐྱེན་དུ་ཐབ་དང་བོན་བསྐུས། ཐག་དང་བོན་བསྐུས། མཛངས་པའམ་ཤེས་ལྡན་མི་སྣའི་རྐྱེན་དུ་ཡིག་ཚང་བསྐུས། ངན་པའི་རྐྱེན་དུ་རྐུན་མ་བསྐུས། ཞེས་སྲིད་འཛིན་གྱི་བློན་པོ་དང་འབངས་ལ་ལྟོས་ཏེ་དེ་ལྟའི་དབྱེ་བ་མཛད་པའི་མཛད་པ་ཡིན་ཟེར། ད་རྐྱེན་དུ་ཟེར་ཏེ་དམིགས་བསལ་གྱི་ད་གང་ལྟར་ཡག་པོ་དེ་འདྲ་བྱུང་སོང་ན། དཔའ་རྟགས་བྱ་ཡ་ཡིན་ནའི་རེད། མཁས་པ་ཡིན་ནའི་རེད། འོ་དེ་འདྲའི་དོན་ལ་བྱ་དགའ་གསོལ་རས་གསོལ་བ་དེ་འདྲའི་འགྲོ་གི་འདུག་ད་ག་ནང་བཞིན་སྡུག་ཅག་བྱས་པ་ཡིན་ནའི་ཡང་དེ་དང་འབབ་པའི་ཆད་པ་བཀལ་ཡ་གི་དེ་འདྲའི་གི་དམིགས་བསལ་གྱི་ལེ་ཚན་ཅིག་རེད་དོ། འདི་ཚོ་ལ་རྐྱེན་ཟེར་འདུག་ཟེར། ཐ་མ་དེ་ག་རེ་ཟེར་ན་དཔའ་མཚན་དྲུག་ཟེར། སྐོས་36་གི་ཨ་ནི་སྡེ་ཚན་དྲུག་པ་དེ་དཔའ་མཚན་དྲུག་རེད་ཟེར། ད་དེ་ན་ག་རེ་ཟེར་ན་གཙོ་བོར་རྒྱལ་ཁབ་ཀྱི་བདེ་འཇགས་དང་། མཐའ་མཚམས་བརྟན་སྲུང་སོགས་དམག་དཔོན་གྱི་བྱ་བར་ལག་རྗེས་ཡོད་པའི་དྲག་པོ་གཡུལ་གྱི་དཔའ་བོ་གཟེངས་བསྟོད་པའི་ཐབས་ཤེས་ཤིག་སྟེ། དཔའ་ཆེ་ཆུང་དང་བྱེད་པ་ཆེ་ཆུང་ལ་གཞིགས་ཏེ་མིང་ཐོབ་ཀྱི་ཁྱད་པར་དྲུག་ལ་ཕྱེ་བ་སྟེ། སྟག་སྟོད་སྟག་སྨད་གཉིས། གཟར་ཆེན་གཟར་ཆུང་གཉིས། སྟག་ལོག་གཟིག་ལོག་གཉིས་ཏེ་དྲུག་ཡིན་པ་ནི་དཔའ་བོའི་རྩེར་སོན་རླབས་ཆེན་གྱི་བྱས་རྗེས་བཞག་པར་དཔའ་མཚན་དྲུག་དྲུག་ག་ཐོབ་པ་དང་། ད་གང་ལྟར་འདི་སྔོན་ལས་ཨ་ནི་དཔའ་བོ་ལ་རྗེས་དྲན་ཞུ་ཡས་དང་དེ་འདྲའི་གཞུང་གཞན་པ་ནང་ལས་འདུག་ཨ་ནི་དམིགས་སུ་བཀར་བྱས་ཨ་ནི་བས་དེ་དཔའ་བོ་ལ་ཨ་ནི་དཔའ་ཆེ་ཆུང་ལ་དཔག་པའི་གི་ཨ་ནི་ཅིག་སྟག་གི་སློག་པ་གོན་ཡས་འདྲ་བོ། གཟིག་གི་སློག་པ་གོན་ཡས་འདྲ་བོ། ཨ་ནི་སྟག་གི་སློག་པ་སྟོད་གོན་ཡས་འདྲ་བོ། སྨད་གོན་ཡས་འདྲ་བོ། ཨ་ནི་གོས་ཆེན་དེ་འདྲ་ཡིན་ས་རེད། གཟར་ཆེན་གཟར་ཆུང་དེ་འདྲས་ཀྱི་དམིགས་བསལ་ང་ཚོ་ལ་སོ་ནས་ད་དེང་སང་ཡང་ཨེ་ཝར་ཌི་རང་རེད། དེ་འདྲའི་རིགས་མང་པོ་ཅིག་ཨ་ནི་སྐོས་36་ལ་གཏན་འབེབས་བྱས་ཡོད་རེད་ཟེར། ད་དེ་ཚང་མ་ནས་ང་ཚོ་སྡོམ་དུ་བརྒྱབ་པ་ཡིན་ན་ག་རེ་ལབ་ཡ་ཐབས་ཤེས་བྱེད་དགོས་ལབ་ཡིན་ན། སྐབས་དེ་དུས་དངོས་གནས་དྲང་གནས་མངའ་ཐང་ཞེ་པོ་ཅིག་རྒྱས་ཤག་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་མངའ་ཐང་ཞེ་པོ་ཅིག་རྒྱས་ཤག་ད་འདི་ལབ་དགོས་ད། དུས་ཕྱིས་ཉམས་བྱས་བོད་ལ་ཁྲིམས་ཀྱི་དབང་བསྒྱུར་མི་འདུག་མིའི་དབང་བསྒྱུར་རེད་ཤག་ཟེར་སྐད་ཆ་ཤོད་ར། སྐབས་དེ་དུས་མིའི་དབང་བསྒྱུར་ཡིན་གྱི་རེད་ལ། དེ་དང་མཉམ་དུ་ཁྲིམས་ཀྱི་དབང་བསྒྱུར་ཤུགས་ཆེན་པོ་ཡོད་པ་འདི་ལོ་རྒྱུས་རྙིང་པའི་ནང་ཐོན་གྱི་འདུག་ཟེར་ཤག་ད་འདི་ད་ལྟ་ང་རང་ཚོ་ལོ་རྒྱུས་འདིའི་ནང་ལ་ཚིག་ཁ་ཤས་མ་གཏོགས་མི་འདུག་ཨ། ད་འདི་གི་མཚམས་སྦྱོར་ཙམ་རེད་དེ། ངས་སྐད་ཆ་བཤད་ཚང་མ་ལ་མོ་གོ་མ་ནས་འཁྱེར་དགོས་ཀྱི་མི་འདུག་ཨ། འོ་འདུག་ཟེར། བྱས་ཙང་ད་ང་ཚོ་དཀར་པང་ནང་བྲིས་པ་ཚང་མ་ལ་འགྲེལ་བཤད་མདོར་བསྡུས་རུ་ཚར་བ་རེད། ད་འདི་ནས་མར་གཞུང་དཀྱུས་ལ་ཀློག་གིན་ད། ད་འདི་ཡིན་ཟེར། འདི་ལྟ་བུའི་ཁྲིམས་ཡིག་སོགས་ཀྱང་འབྱུང་མི་སྲིད་པས་འདིར་མདོ་ཙམ་ཞིག་ཞར་བྱུང་དུ་གླེང་བའོ། རྩོམ་པ་པོས་གསུངས་འདུག་ཨ། དེ་ལྟར་སྐབས་དེ་དུས་བོད་ཀྱི་རིག་གནས་ཡག་པོ་དར་མེད་པ་ཡིན་ན་དེ་འདྲའི་གི་ཨ་ནི་བོད་དེ་འཆར་གཞི་ཆེན་པོ་དང་ཁྲིམས་ཆེན་པོ་དང་དེ་འདྲ་བཟོ་ཐུབ་ཡ་ཡོད་མ་རེད་ཟེར། དེ་ཚོ་ཚང་མའི་ནས་ང་ཚོ་ག་རེ་ཤེས་དགོས་རེད་ལབ་ཡིན་ན། ཨ་ནི་དངོས་གནས་དྲང་གནས་དུས་རབས་བདུན་པའི་ནང་ལ་སྲོང་བཙན་སྒམ་པོའི་སྐབས་ལ་མངའ་ཐང་ཞེ་དྲག་གི་རྒྱས་པོ་བྱུང་ཤག་ཟེར། ང་ཚོ་མངའ་ཐང་ཞེ་དྲག་གི་རྒྱས་པོ་བྱུང་བའི་སྐབས་སུ་ཨ་མི་རི་ཀའི་རྒྱལ་ཁབ་ཆགས་རྒྱུ་རེད་བ། འོ་ད་ཡིན་ནའི་ཨ་ནི་རྗེས་ལ་ཆགས་ཡ་རེད། ད་རེས་སང་ཉིན་སྟོབས་ཆེ་ཤོས་ཆགས་བསྡད་ཡོད་ར། མི་རྟག་པ་དེ་འདྲས་རེད། སྐབས་ཅིག་ལ་ཞེ་པོ་ཅིག་རྦད་དེ་མངའ་ཐང་མཐོ་པོ་ཡིན་མཁན་འདི་བར་དུ་ཕྱིན། སྐབས་ཅིག་ལ་ཁྱོན་ནས་མེད་རྒྱུ་དེ་ཞེ་པོ་སེམས་འདི་མིང་ལ་མི་རྟག་པ་ཟེར། སྲོང་བཙན་གྱི་སྲས་གུང་རུ་གུང་བཙན་རྒྱལ་སར་བཞག་ཀྱང་ལོ་18་ཐོག་གཤེགས་པས། སླར་སྲོང་བཙན་ཉིད་རྒྱལ་སར་བཞུགས་ཟེར། ད་སྲོང་བཙན་སྒམ་པོ་བཞུགས་པའི་གནས་སྐབས་དེ་ལ་རང་གི་སྲས་གུང་རུ་གུང་བཙན་རྒྱལ་སྲིད་ལ་བསྐོས་པ་རེད་ཟེར། ཡིན་ནའི་སྲས་སྐུ་ཚེ་རིང་པོ་མ་བཞུགས་པ་སོང་ཙང་སླར་ཡང་སྲོང་བཙན་རྒྱལ་པོ་གནང་བ་རེད་ཟེར། བྱས་ཙང་ཨ་ནི་ཁ་ཤས་ཀྱིས་གུང་རུ་གུང་བཙན་བགྲང་གི་རེད། ཁ་ཤས་ཀྱིས་གུང་རུ་གུང་བཙན་བགྲང་གི་མ་རེད། སྲོང་བཙན་གུང་རུ་གུང་བཙན་བགྲངས་པ་ཡིན་ན་སྲོང་བཙན་ཚར་གཉིས་སླེབས་དགོས་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་གུང་རུ་གུང་བཙན་བགྲངས་དང་མ་བགྲངས་པའི་རྐྱེན་བྱས་བྱས་ང་ཚོ་གྲངས་ཀ་བརྒྱབ་པའི་སྐབས་སུ་བོད་ཀྱི་རྒྱལ་པོ་ཞེ་པོ་ཞག་གཅིག་འདུག་དང་ཞག་གཉིས་འདུག་སྐད་ཆ་ཞིག་སླེབས་འདུག་གཅིག་བྱས་ན་འདི་འདྲ་ཡིན་གྱི་རེད་དྲན། སྲོང་བཙན་དགུང་ལོ་82་པ་གཤེགས་རྗེས། ད་འདི་དེབ་འདི་ག་རེ་གསུང་གི་རེད་ལབ་ཡིན་ན། ཨ་ནི་སྔོན་གྱི་དེབ་ཐེར་ཁག་ཅིག་དཔེར་ན་རྒྱལ་བ་ལྔ་པའི་གི་རྒྱལ་རབས་རེད། ཕྱིས་སུ་བཏང་པ་ཡིན་ནའི་ཕལ་ཆེར་བདུད་འཇོམས་རིན་པོ་ཆེ་གི་རྒྱལ་རབས་རེད། ཚང་མས་ནི་སྲོང་བཙན་སྒམ་པོ་དགུང་ལོ་82་བར་བཞུགས་རེད་ཟེར། ད་ཡིན་ནའི་དེང་སང་གི་ལོ་རྒྱུས་སྨྲ་བ་ཚོས་ཀྱིས་འདི་རྒྱུ་མཚན་ལེན་གྱི་ཡོད་མ་རེད། སྲོང་བཙན་དགུང་ལོ་35མ་གཏོགས་བཞུགས་ཡོད་མ་རེད་ཟེར། 650ལ་དགོངས་པ་རྫོགས་པ་རེད། དེ་མ་རྡོ་རིང་དང་བཙུན་མ་བང་བྲིས་པའི་སྐབས་སུ་82རེད་ལབ་ཡོད་ན་ཏག་ཏག་ཅིག་བསྡད་ཀྱི་ཡོད་ས་མ་རེད་བ། འོ་འདུག་སེ་ཁ་གསུང་སྟངས་གཉིས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྲོང་བཙན་གྱི་33བརྩིས། 34པ་དེ་གུང་རི་གུང་བཙན་མ་བརྩིས་པ་བྱས་ང་ཚོ་འདིའི་ནང་ལ་མང་སྲོང་མང་བཙན་བརྩིས་བྱས་ཡོད། མང་སྲོང་མང་བཙན། མང་སྲོང་མང་བཙན་གྱིས་སྲིད་བཟུང་ཟེར། མང་སྲོང་མང་བཙན། མང་སྲོང་མང་བཙན་ཟེར་མཁན་འདི་ཕལ་ཆེར་གུང་རི་གུང་བཙན་གྱི་སྲས་ཡིན་གྱི་རེད། གུང་རི་གུང་བཙན་གྱི་བཙུན་མོ་འདི་ཨ་ནི་བཙུན་མོ་ཁྲི་མ་ལོད་ཟེར། ད་འདི་བཙུན་མོ་དབང་ཆེན་པོ་ཞེ་པོ་བྱུང་བ་རེད། འོ་ད་མང་སྲོང་མང་བཙན་གྱིས་སྲིད་བཟུང་ཟེར་ཏེ་བོད་ཀྱི་རྒྱལ་པོ་34པ་དེ་བྱས། 33པ་དེ་སྲོང་བཙན་བྱས། བར་དུ་གི་སྲས་དེ་རྒྱལ་སྲིད་བསྐྱངས་རྗེས་དུས་ཞེ་དྲག་མེད་པ་སོང་ཙང་གྲངས་ཀ་མ་བརྩིས་པའི་དབང་བཏང་པ་ཡིན་ན་རེད་ད། ཁ་ཤས་ཀྱིས་འདི་35བརྩི་གི་རེད་བ། འོ་འདུག་སྨན་པ་བློ་གྲོས་བཤེས་གཉེན་གྱི་བུ། འགྲེལ་བྱེད་བཛྲ་གྱིས་གུང་སྲོང་གུང་བཙན་དང་། མང་སྲོང་མང་བཙན་གཉིས་ཀའི་བླ་སྨན་པ་མཛད་ཟེར་ལབ་འདུག་གུང་སྲོང་གུང་བཙན་དང་མང་སྲོང་མང་བཙན་ལབ་པ་སྐབས་སུ་ཕལ་ཆེར་གུང་རི་གུང་བཙན་དང་གུང་སྲོང་གུང་བཙན་ཟེར་གསུང་སྟངས་མི་འདྲ་མ་གཏོགས་མི་གཅིག་ཡིན་ས་རེད། ཅི་འདི་བར་དུ་རྒྱལ་པོ་ཤི་བ་ཞིག་སླེབས་མ་སོང་ཨ། ད་དེའི་རྗེས་ལ་རྒྱལ་པོ་35པ་དེ་རེད། དེའི་རྗེས་འདུས་སྲོང་མང་པོ་རྗེ་རྒྱལ་སར་བཞུགས་ཟེར། འདུས་སྲོང་མང་པོ་རྗེ་ལབ་པ་ནི་བོད་ཀྱི་རྒྱལ་པོ་35པ་དེ་ཡིན་ཟེར། ད་ཁོང་གི་ཨ་མ་ལགས་དེ་ད་ལྟ་རེད། ཡུམ་ཁྲི་མ་ལོད་དེ་རེད་བ། ཁྲི་མ་ལོད་དེ་དབང་ཆེན་པོ་ཞེ་པོ་བྱུང་བ་རེད། མན་ཇུ་གི་རྒྱལ་པོ་ཐ་མ་ནང་བཞིན། མན་ཇུ་གི་རྒྱལ་པོ་ཐ་མ་དེ་ཡུམ་འདི་དཔེ་མ་སྲིད་དབང་ཆེན་པོ་ཡོད་ཟེར་བ། རྒྱལ་པོ་ལ་ཞེ་དྲག་དབང་ཆ་ཡོད་མ་རེད་ཟེར་བ། འདི་ནང་བཞིན་ང་ཚོའི་ལོ་རྒྱུས་ནང་ལ་ཡུམ་ཁྲི་མ་ལོད་དེ་ཞེ་དྲག་དབང་ཆེན་པོ་བྱུང་བའི་ལོ་རྒྱུས་ཡོད་རེད། དེའི་རྗེས་འདུས་སྲོང་མང་པོ་རྗེ་རྒྱལ་སར་བཞུགས། རྒྱལ་སར་བཞུགས་ལབ་པ་སྐབས་སུ་ལ་ཁྲི་འདོན་བྱས་རེད་ཟེར་བ། གང་ལྟར་དབང་ཆ་རག་པ་རེད་ཟེར། གསེར་ཁྲི་མངའ་གསོལ་བྱས་པ་རེད་ཟེར་གྱི་རེད། སྨན་པ་འགྲེལ་བྱེད་བཛྲ་གྱི་བུ་ཁྱུང་པོ་རྡོ་རྗེ་རྒྱལ་པོའི་བླ་སྨན་པ་མཛད་ཟེར། ཁྱུང་པོ་མ་ཟེར་དགོངས་དག་ཁྱུང་པོ་རྡོ་རྗེ་རྒྱལ་པོའི་བླ་སྨན་པ་མཛད་ཟེར། མང་སྲོང་དང་འདུས་སྲོང་གཉིས་ཀའི་དུས་སུ་ཆབ་སྲིད་རིག་གནས་སྔར་བཞིན་དར་ཞིང་སྲོང་བཙན་སྐབས་ནང་བཞིན་བྱུང་བ་རེད་ཟེར། འདུས་སྲོང་མང་པོ་རྗེ་འདིའི་དུས་སུ་བོད་དུ་ཇ་འདེབས་པ་དང་རོལ་མོའི་རྣམ་གྲངས་མང་པོ་དར་ལ། རྩལ་པོ་ཆེ་མི་བདུན་བྱུང་། ད་ཡང་དམིགས་བསལ་གྱི་རིག་གནས་དེ་འདྲ་དར་འདུག་ཨ། དང་པོ་དེར་གསར་པ་ག་རེ་བྱུང་། འདི་སྔོན་ལ་བོད་ལ་ཨ་ནི་ད་ལྟ་ང་ཚོ་བོད་ཇ་ཇ་ལྟ་བུའི་ཞེས་པ་འོ་འདི་ག་རེ་ཡོད་ས་མ་རེད་བ། འདིའི་སྐབས་ལ་ནི་ཇ་ལྟ་བུའི་འགོ་བཙུགས་པ་རེད་ཟེར། ད་ནང་བཞིན་ཨ་ནི་གཅིག་གི་སྒྲ་སྙན་རེད། པི་ཝང་རེད། གླིང་བུ་རེད། དེ་འདྲས་ཀྱི་རོལ་ཆ་མང་པོ་ཅིག་ཀྱང་བོད་ལ་དར་བ་རེད་ཟེར། ཨ་ནི་དམིགས་བསལ་གྱི་ལུས་ཀྱི་རྩལ་ཐོག་ལ་ཨ་ནི་སྐད་གྲགས་ཡོད་མཁན་གྱི་མི་བདུན་བྱུང་བ་རེད། ཁོང་ཚོ་ལ་ཡོངས་གྲགས་རྩལ་པོ་ཆེ་མི་བདུན་ཞེས་ལབ་ཀྱི་ཡོད་རེད་ཟེར། དེ་གི་ནི་མ་བང་བྲིས་ཤིག་འདུག་ཨ། རྔོག་རིང་ལ་ནག་པོས་ཟེར། གླང་པོ་ཆེ་ཐེག་ཟེར། རྔོག་རིང་ལ་ནག་པོ་ལབ་ན་མིའི་མིང་བྱས། ཁོ་རང་གི་རིགས་འདྲ་བོ་འདུག་རྔོག་བྱས། མིང་ལ་རིང་ལ་ནག་པོ་བྱས། ཁོ་ཤུགས་གླང་ཆེན་བཀྱག་ཐུབ་ཡོད་རེད་ཟེར། གླང་ཆེན་བཀྱག་ཐུབ་ན་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། འདི་གླང་ཆེན་བཀྱག་ཐུབ་མེད་བ། ཤུགས་ཆེན་པོ་རེད་ཟེར། རྔོག་རིང་ལ་ནག་པོས་གླང་པོ་ཆེ་ཐེག་ཟེར། གླང་པོ་ཆེ་དང་གླང་ཆེན་དོན་གཅིག་རེད། དེ་ནས་རྔོག་གླིང་ཁམས་སྐྱིད་ཟེར། གཡག་གྲུ་པོ་ཆེ་ཐེག་ཟེར། གཡག་བཀྱག་ཐུབ་ཡོད་རེད་ཟེར། ད་གཡག་གྲུ་པོ་ཆེ་ཟེར་ན་ག་རེ་ཟེར་གི་འགྲོ། མི་ཤེས། དེ་གཡག་ཆེན་པོ་རེད་ཟེར་གི་རེད། གཡག་བཀྱག་ཐུབ་མོ་རང་མིན། དཔེ་ལྗིད་ཁོག་ཚ་བོ་ཡོད་ཀྱི་རེད། ཉུང་མཐའ་ལ་ཀི་ལོ་200ཟེར་འདྲ་ཡོད་ཀྱི་རེད། ད་རེས་སང་ཉིན་ཝེཊ་ལིཕ་ཊིང་དེ་ཚོ་ག་ཚོད་རྒྱག་དགོས་རེད། ཀི་ལོ་20། ཀི་ལོ་ག་ཚོད་རྒྱག་དགོས་རེད། ཆེན་པོ་རྒྱག་གི་རེད། སྐབས་དེ་དུས་མི་ཞུ་རེད། གླང་ཆེན་དེར་རྒྱག་ཐུབ་ཡོད་རེད་ཟེར། གཡག་རྒྱག་ཐུབ་ཡོད་རེད་ཟེར། གཅིག་པ་རེད། ཝེཊ་ལིཕ་ཊིང་ཟེར་དེ་གཅིག་པ་རེད་བ། དེ་ནས་གནོན་རྒྱལ་མཚན་གྱིས་ཟེར། བྱས་ཙང་རྔོག་ཟེར་མཁན་འདྲ་བོ་དང་གནོན་ཟེར་མཁན་འདི་ཚོ་རུས་ཀྱི་མིང་རེད། རྒྱལ་མཚན་གྱིས། མདའ་སྟེ་ཁ་ནས་བྱ་ཁྲ་སྐེད་པ་བཅད་ཟེར། ནམ་མཁའ་ལ་བྱ་ཁྲ་འཕུར་གྱི་ཡོད་པས་ན། ཨ་ནི་མདའ་འདུག་བརྒྱབ་པའི་སྐབས་སུ་ལ། བྱ་འཕུར་གིན་འཕུར་གིན་མདའ་བརྒྱབ་པས་ནས་བྱ་སྐེད་པ་བཅད་ཐུབ་ཀྱི་ཡོད་རེད་ཟེར། འོ་ད་རྩལ་ཆེན་པོ་རེད་གསུང་དགོས་རེད། དེ་ནས་དབའས་ལྡོང་ཆེན་གྱིས་མི་རྐྱང་གསུམ་ལ་ མདའ་རྒྱང་རེ་འཕངས་ས། ཏོ་ས་ལ་རི་ཕ་ནང་མཐོང་གི་འདུག་དེ་གཅིག་རོ་མིག་རྒྱང་། དེ་འདྲའི་ཚར་གསུམ་ཡོད་ས་ལ་ཁོ་མདའ་གཞུ་བ་ཁོ་སྙོབ་གི་ཡོད་རེད་ཟེར། བདེན་པ་ཡིན་ན་དེ་ཚོ་ཞུ་རྒྱུ་རེད་བ། དེ་ནས་འདི་ནས་འདུག་སེ་མདའ་གཞུས་པས་ན་རྐང་ར་སོགས་དེ་འདྲ་དེ་ནས་ཟེར། ཤེས་དེ་ཤེས་ཡོད་རེད། སྦས་ཡང་སྦས་ཟེར་རུས་རྒྱུད་རེད། གདོང་ཅན་གྱི་མིག་རྒྱང་གསུམ་ལ། མདའ་རྒྱང་སླེབས་ས། རྒོད་གཡག་ཆུང་གིས་ས། ཤ་བའི་ལུས་པོ་བྱེ་མས་བཀང་བ་ཀླད་ལ་བསྐོར་ས། ཤ་བ་ཡོད་པ་ཤ་བ་ཤ་བ་བསད། ཤ་བ་བསད་ཀྱི་ཤ་བ་གི་པགས་པ་ནང་ལ་བྱེ་མ་ཏག་ཏག་བླུགས། ལྗིད་པོ་ཏོག་ཞུ་བྱུང་གི་ར། ཏོག་ཅིག་བསྐོར་གི་ཡོད་རེད་ཟེར། ཡང་ཏོག་ཁོ་པ་ཞུ་ཆེ་ཆེ་ཤ་བ་ལ་ནི་དཔེ་ཆེན་པོ་རེད་ཟེར་བ། དེ་ན་བྱེ་མ་ཏག་ཏག་བླུགས་རྗེས། ཡང་ཀི་ལོ་དཔེ་ག་ཚོད་ཡོད་ན་200 300ཡོད་རྒྱུར་ཏོག་བསྐོར་གི་ཡོད་རེད་ཟེར། འོ་དེ་ཟེར། རྒོད་གཡག་ཆུང་གིས་ཤ་བའི་ལུས་པོ་བྱེ་མས་བཀང་བ་ཀླད་ལ་བསྐོར་ས། འདུག་མགོ་ལ་འདུག་སྐོར་རྒྱག་ཐུབ་པ་རེད། ཅོག་རོ་གྲོང་ཤར་གྱིས་འབྲོང་ཐུར་དུ་རྒྱུག་པ་གྱེན་དུ་འཐེན་ནུས་ཟེར། རེད་བ། འབྲོང་ཟེར་ན་ཡང་གཡག་ནང་བཞིན་པའི་སེམས་ཅན་སྟོབས་ཆེན་པོ་འདི་མང་ཆེ་རི་དྭགས་རེད་བ། ཝའིལ་ཌི་རེད་བ། མར་དུ་གཡང་ལ་རིགས་དང་རྔ་མར་ཡར་འཐེན་ཐུབ་ཡོད་རེད་ཟེར། ཉི་མ་ཉི་མ་བཤད་ད་མོ་ཊ་བཀག་ཐུབ་ཀྱི་ཡོད་རེད་ཟེར། ད་ར་ཟེར་མོ་ཊ་བཀག་ཐུབ་ཀྱི་རེད་ཟེར། མི་མང་པོ་ཆུང་ཆུང་སྒང་གོ་ཡོད། མོ་ཊ་བཀག་ཧ་ལས་མི་འདུག་སྐྱེ་དམན་དེ་ཚོས་བཀག་ཐུབ་ད་འདུག་ཟེར་ཏེ་བཀག་ཐུབ། འབྲོང་མར་གཡང་ལ་ལྷུང་གི་རྔ་མ་ལ་ཡར་འཐེན་བཀག་ཐུབ་ཡོད་རེད། ལྗིད་ཁོག་དཔེ་སོབ་པོ་ཡོད་རེད་བ། དེར་མོ་ཊ་གཡང་ལྷུང་གི་ལྷུང་ཡར་འཐེན་ཐུབ་པ་ནང་བཞིན་རེད། ཅོག་རོ་གྲོང་ཤར་གྱིས་འབྲོང་ཐུར་དུ་རྒྱུག་པ་གྱེན་དུ་འདྲེན་ནུས་ས། ད་ཐ་མ་དེ་རེད། གནོན་ཁྲི་སྟེང་གཡུ་ཅན་གྱིས་ས། གནོན་ཟེར་དེ་རུས་རྒྱུད་ཀྱི་མཚན་བྱས། ཁྲི་སྟེང་གཡུ་ཅན་གྱིས་རྟ་བཟང་པོ་གཡང་ལ་མཆོངས་པ་གྱེན་ལ་འདྲེན་ནུས། ཨ་མ། རྟ་མར་གཡང་ལ་མཆོང་གི་མཆོང་གི་ཏོག་ཙམ་འཐེན་ཐུབ་ཡོད་རེད། དངོས་གནས་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། འོ་དེ་གི་ཚང་མ་ལོ་ཨ་ནི་ལོ་རྒྱུས་རྙིང་པ་ནང་ལ་མཇལ་གི་ཡོད་རེད། མཁས་པའི་དགའ་སྟོན་ནང་ལ་ཡོད་རེད། ངས་འདུག་རྟགས་བརྒྱབ་བཞག 293ནང་འདུག་མཁས་པའི་དགའ་སྟོན་ནང་འདུག་འདི་དག་ལ་དཔག་ན་ས། རྒྱལ་པོ་འདི་དག་གི་རིང་ལ་གླུ་གར་དང་ཟློས་གར་དང་སྒྱུ་རྩལ་སོགས་དར་རྒྱས་ཆེ་བར་སྣང་ཟེར། འདི་ཚོ་ཡང་རིག་གནས་ཀྱི་ཆ་ཤས་གལ་ཆེན་པོ་ཞིག་ཡིན་པ། རིག་གནས་ལྔ་དང་བཅུའི་ནང་ལ། དེ་ཙམ་གྱིས་གྲངས་ཀ་རྒྱག་གི་མ་རེད། ཚུད་དང་ཚུད་ཆོག་གི་རེད་བ། ཟློས་གར་བསྟན་བཅོས་ནང་ལ་དར་བ་རེད་ཟེར། བློན་པོ་མགར་གྱི་བུ་གཉའ་བཙན་ལྡེམ་བུ་དང་དབས་སྟ་ར་ཁོང་ལོད་ཀྱིས་བློན་གཙོ་བོ་བྱས་ཏེ་མཐའ་བཞི་དབང་དུ་བསྡུས་ཚུལ་དེབ་དམར་སོགས་ན་གསལ་ལོ་ཟེར། ད་སྲོང་བཙན་སྐབས་ལ་ཞེ་པོ་ཅིག་སྐད་གྲགས་ཆེན་པོ་བྱུང་བ་རེད། དེ་ཙམ་དུ་མ་ཟད་སྲོང་བཙན་གྱི་སྲས་དང་སྲས་ཀྱི་སྲས་སྐབས་ལ་ཡང་ཨ་ནི་དཔེ་དེ་དམག་སྟོབས་དུ་ཞེ་དྲག་གི་ཆེན་པོ་ཡོད་རེད། མཐའ་བཞིའི་རྒྱལ་ཁབ་དབང་དུ་བསྡུས་པ་རེད་ཟེར། དེ་ཚོའི་ལོ་རྒྱུས་དེབ་ཐེར་དམར་པོ་ལ་སོགས་པའི་ནང་ལ་ཡོད་རེད། དེབ་དམར་ལབ་པ་ནི་Red Annals དེབ་དམར་པོ། དེབ་ཐེར་དམར་པོ་གཉིས་ཡོད། དེབ་ཐེར་དམར་པོ་ཟེར་གཅིག་ཡོད། དེབ་ཐེར་དམར་པོ་གསར་མ་ཟེར་གཅིག་གཉིས་ཡོད། དེབ་ཐེར་དམར་པོ་གསར་མ་ཟེར་དེ་དགའ་ལྡན་ཁྲི་ཐོག་15པ་པཎ་ཆེན་བློ་བཟང་ཆོས་པཎ་ཆེན་བསོད་ནམས་གྲགས་པས་མཛད་པ་རེད། གྲབས་གྲབས་ཅིག་མ་གཏོགས་ཡོད་མ་རེད། དེབ་ཐེར་དམར་པོ་ཁོ་རང་ད་ངས་མཚན་དྲན་པ་བྱེད་ས་ཞིག་སི་ཏུ། སི་ཏུ། ཀུན་དགའ་ཡིན་ན། བོད་ནས་པར་བརྒྱབ་འདུག་ནོར་བུ་གླིང་ཁ་ནས་པར་བརྒྱབ་འདུག་རྒྱ་གར་ནས་སྔོན་མ་པར་བརྒྱབ་ཡོད། ད་དེ་ཚོ་དེབ་ཐེར་གྱི་མིང་རེད། ད་ལོ་རྒྱུས་སྦྱང་མཁན་ཡིན་ན་དེབ་ཐེར་དམར་པོ། དེབ་ཐེར་དམར་པོ་གསར་མ། དེབ་ཐེར་སྔོན་པོ། ཆོས་འབྱུང་མཁས་པའི་དགའ་སྟོན། ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད། རྒྱལ་རབས་དེབ་ཐེར་དཀར་པོ། ཡིན་སོ། དེབ་དེ་ཚོའི་མཚན་ཤེས་ན། ཀློག་ཡག་ཐོག་ལ་ལམ་ཁ་ཞིག་རྙེད་འགྲོ་གི་རེད་བ། འདི་འདྲ་མང་པོ་ཞེ་དྲག་ཡོད། སོགས་ན་གསལ་ལོ་ཟེར་བ། ད་སོགས་སྒྲའི་ནང་ལ་དེབ་ཐེར་དམར་པོ་གསར་མ། དེབ་ཐེར་དམར་པོ་ཁོ་རང་། དེབ་ཐེར་སྔོན་པོ། Blue Annals། དཔྱིད་ཀྱི་རྒྱལ་མོའི་གླུ་དབྱངས། བོད་ཀྱི་སྲིད་དོན་རྒྱལ་རབས་ཞྭ་སྒབ་པ། ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད། ད་འདི་འདྲ་མང་པོ་ཞེ་དྲག་ཡོད་རེད་བ། ལོ་རྒྱུས་དཔེ་ཆ་ཚང་མའི་ནང་གསལ་གྱི་རེད་ཟེར། ད་བོད་ཀྱི་རྒྱལ་པོ་36པ་དེ་རེད། ཁྲི་ལྡེ་གཙུག་བརྟན་ཟེར། ཁྲི་ལྡེ་གཙུག་བརྟན་རྒྱལ་སར་འཁོད་ཟེར། རྒྱལ་པོའི་དབང་ཆ་རག་པ་རེད་ཟེར། རྒྱལ་པོའི་དབང་ཆ་རག་ལབ་པའི་སྐབས་སུ་ཨ་ནི་རྒྱལ་པོའི་སྲས་དེ་ཉུང་མཐའ་ལ་ལོ་13ཕེབས་ཚར་བ་རེད། སྨ་ར་ཡོད་པ་དང་དྲེགས་ཉམས་ཆེ་བས་ཟེར། རྒྱལ་པོ་མེས་ཨག་ཚོམ་ཞེས་གྲགས། དགུང་ལོ་ཆུང་ཆུང་རེད་དེ། ཡིན་ནའི་ཨ་རག་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། ཨ་རག་ ལོ་ཆུང་ཆུང་སྒང་ནས་ཨ་རག་ཡོད་པ་ཡིན་ན་ཨ་ནི་དགུང་ལོ་བགྲེས་པོ་རུ་མཐོང་གི་རེད་བ། རྒན་གོག་ཆགས་ནས་ཨ་རག་ཡོད་པ་ཡིན་ན་དམིགས་བསལ་གང་ཡང་མ་རེད་བ། ད་དགུང་ལོ་ཆུང་ཆུང་སྒང་ནས་ཨ་ནི་ཨ་རག་འདུག་བྱས་བྱས་ལོ་ཆུང་ཆུང་རེད་ལྟ་དུས་ཙམ་རྒན་གསོ་དོད་པོ་ཡོད་རེད། དེང་སང་ང་ཚོ་སྐད་བཤད་པ་ཡིན་ན་རྒན་གསོ་དོད་པོ་ཟེར་གྱི་འདུག་བ། དེ་ལ་དྲན་ཉམས་ཆེ་བ་ཟེར། བྱས་ཙང་ལས་ཀ་ནས་ལས་ཀ་བྱེད་ཡས་ཀྱི་དུས་ཚོད་རྫོགས་སོང་ན་བགྲེས་ཡོལ་ཟེར་གྱི་འདུག་བ། དག་ཆ་འདིར་བའོ་ཀ་ར་བཏགས་གྲ་འགྲེང་བུ་བྲེ་ས་བགྲེས། བགྲེས་པ་ལབ་ན་རྒན་པ་ཟེར། བགྲེས་གཞོན་རྒན་གཞོན། དགུང་ལོ་བགྲེས་པ། ཁོང་ཞེ་པོ་ཅིག་བགྲེས་ཤག་ཟེར་གྱི་འདུག་བ། ལས་ས་ཟེར། བྱས་ཙང་ཞེས་པ་ནི་ཁོང་ཞེ་པོ་ཅིག་བགྲེས་ཤག་ཞེ་པོ་ཅིག་རྒས་ཤག་ཟེར། བྱས་ཙང་སྨ་ར་ཡོད་པ་དང་དྲན་ཉམས་ཆེ་བའི། ཨ་ནི་མི་ཚོས་མིང་འདོགས་བཏགས་བྱས་མེས་ཨག་ཚོམ་བཏགས་པ་རེད། མེས་ལབ་ཡིན་ན་སྤོ་བོ་ལགས་ཟེར་གྱི་རེད་བ། སྤོ་བོ་ལགས། ཨག་ཚོམ་ལབ་ཡིན་ན། དེ་ལ་ཨ་ར་རིང་པོ་ཡིན་ན་ཨག་ཚོམ་ཟེར་གྱི་རེད་བ། རྒྱ་རྒྱ་བཏགས་ས་རེད། ཨ་ར་ལབ་ཡ་དེ་མུ་སི་ཊ་ཆི་རེད་བ། ཨག་ཚོམ་ཟེར་དེ་བི་ཡར་ཌི་ཟེར་དེ་རེད་བ། རྒྱ། རྒྱ་ཡོད་མཁན་ཡིན་པ་སོང་ཙང་མེས་ཨག་ཚོམ་མེས་ཨག་ཚོམ་ཟེར་གྱི་རེད་ཟེར། ཨོ་མེས་ཨག་ཚོམ་དེ་སུ་རེད་ཟེར་ན། ཨ་ནི་ད་རྒྱལ་པོ་སྐད་གྲགས་ཆེན་པོ་ཁྲི་སྲོང་ལྡེ་བཙན་གྱི་ཡབ་ཆགས་དེ་རེད་བ། 36་པ་རེད་དོ། བྱས་ཙང་རྒྱལ་པོ་གཞན་པ་དེ་ཚོ་ཞེ་དྲག་མ་མཁྱེན་པ་ཡིན་ནའི་ཨ་ནི་མཚན་ཙམ་ཐོས་ན་འགྲིག་དོ། ད་དམིགས་བསལ་གྱི་རྒྱལ་པོ་དེ་ཚོ་གི་སྐོར་ལ་ཏོག་ཙམ་ངེས་པར་དུ་ང་ཚོས་རྟོགས་བརྗོད་དགོས་ཀྱི་འདུག་བ། ཆོས་རྒྱལ་མེས་དབོན་རྣམ་གསུམ་ལབ་པ་ག་ལ་འདི་བར་དུ་མེས་དབོན་མང་པོ་འདུག་བ། ཡིན་ནའི་33་པ་དང་གཅིག 37་པ་དང་གཅིག 40་པ་དང་གཅིག་འདི་ཚོ་དམིགས་བསལ་གྱི་ཨ་ནི་དྲན་གསོ་བྱེད་དགོས་ཡ་རེད་བ། བྱས་ཙང་རྒྱལ་པོ་མེས་ཨག་ཚོམ་ཞེས་གྲགས། སྨན་པ། ཁྱུང་པོ་རྡོ་རྗེའི་བུ། གཡུ་ཐོག་མགོན་པོ་གཞོན་དུས་རྒྱལ་པོ་འདིའི་བླ་སྨན་པ་མཛད་ས། དེའི་རིང་ལ་ལི་ཡུལ་ནས་རབ་ཏུ་བྱུང་བ་མང་པོ་བྱོན་པ་དང་། ལི་ཡུལ་ལབ་ན་ཕལ་ཆེར་ཤར་ཏུར་ཀི་སི་ཐན་རེད། ཨིསི་ཊི་ཏུར་ཀི་སི་ཐན། ཡུ་གུར་ཟེར་དེ་རེད་བ། ད་རེས་སང་ཉིན་ཕལ་ཆེར་ཚང་མ་ལ་ཁ་ཆེ་ཞིག་ནང་པ་ཡོད་མ་རེད། དེ་དུས་ནང་པ་མང་པོ་ཡོད་ས་རེད་བ། དེ་ནས་གྲྭ་པ་མང་པོ་སླེབས་པ་རེད་ཟེར། རབ་ཏུ་བྱུང་བ་མང་པོ་བྱོན་པ་དང་། རྒྱ་ནག་ནས་ཀྱང་ཧ་ཤང་མང་པོ་བྱོན། ཡང་ཧ་ཤང་འདི་ཚོ་རྒྱ་ནག་དགེ་སློང་རེད། ནང་པ་རེད། བྱས་ཙང་ཁྲི་སྲོང་ལྡེ་བཙན་སྐབས་ལ་ཁོང་གི་ཡབ་ཀྱི་སྐབས་ལ་དེ་འདྲ་བྱོན་འདུག་ཨ། རྒྱ་ནག་ནས་ཀྱང་ཧ་ཤང་མང་པོ་བྱོན། ཆོས་འགའ་དང་སྨན་དཔྱད་སོགས་བསྒྱུར་ཟེར། བྲང་ཀ་མུ་ལ་ཀོ་ཤ་དང་རྒྱགས་ཉང་ཀུ་མར་གཉིས་ཀྱིས་མདོ་སྡེ་ལས་བརྒྱ་པ་དང་གསེར་འོད་དམ་པ་དང་ཀྲི་ཡ་དང་སྨན་དཔྱད་སོགས་བསྒྱུར་ཟེར། ལོ་ཙཱ་བ་གཉིས་ཀྱི་མཚན་རེད་ད། བྲང་ཀ་མུ་ལ་ཀོ་ཤ་ལོ་ཙཱ་བ་གཅིག་བྱས། གཉགས་ཉང་ཀུ་མར་ཟེར་དེ་གཞན་པ་དེ་བྱས། ཨོ་ཁོང་གཉིས་ཀྱིས་ཟེར། ཕལ་ཆེར། ཨོ་ད་རེད། བྲང་ཀ་མུ་ལ་ཀོ་ཤ་ཟེར་དེ། ད་ངས་ཡག་པོ་ཧ་གོ་མེད། གཉགས་ཉང་ཀུ་མར་བོད་ཀྱི་ལོ་ཙཱ་བ་རེད། ཁོང་ཚོ་གཉིས་ཀྱིས་ཨ་ནི་དཔེ་ཆ་མདོ་སྡེ་ལས་བརྒྱ་པ་བསྒྱུར་བ་རེད་ཟེར། མདོ་སྡེ་ལས་བརྒྱ་པ། ད་ལྟ་ཡག་པོ་ཞེ་པོ་ཅིག་རེད། ང་ཚོ་དཔེ་མཛོད་དུ་པར་རྒྱག་གི་ཡོད། དེབ་གསུམ་ནང་ལ་རྗེས་མ་ཁྱེད་རང་ཚོ་དོ་སྣང་གནང་མཁན་ཡིན་ན། མགོ་ནས་མཇུག་བར་དུ་གཏམ་རྒྱུད་རྐྱང་རྐྱང་རེད། སྒྲུང་རྐྱང་རྐྱང་རེད། ཡིན་རྒྱུ། ཞོལ་གྱི་ཁ་ས་ཞོལ་ལ་རེད། ཞོལ་པར་མའི་གི་བཀའ་འགྱུར་གྱི་པོད་ཤར་ནང་ལ་ཡོད་རེད། དེ་ག་ཡིན་ན་ས་ཡིན་ན་ཞིག་རེད་ཤག་དེ་དེབ་གསུམ་ནང་གི་དང་པོ་དེ་ལ་སྒྲུང་30་གྲངས། གཉིས་པ་དེ་40་གྲངས་ཀྱི། གསུམ་པ་དེ་30་གྲངས་ཀྱི། སྒྲུང་བརྒྱ་དང་ག་ཚོད་ཅིག་ཡོད་རེད། ད་སྒྲུང་ཚང་མ་ལོ་ཡང་སྒྲུང་དངོས་གནས་སྒྲུང་འདི་འདྲ་མ་རེད། གནས་ཚུལ་འདི་འདྲ་བྱུང་། གནས་ཚུལ་འདི་བྱུང་ཚར་བའི་རྗེས་སུ་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདིའི་གནས་ཚུལ་གྱི་རྒྱབ་ལྗོངས་འདི་སྐྱེ་བ་གཞན་དང་གཞན་ལ་བྱུང་བའི་གནས་ཚུལ་རྐྱང་རྐྱང་ཧ་ལས་པའི་ཡག་པོ། ཨ་ནི་སྐད་ཡིག་གོ་བདེ་པོ་ཞེ་པོ་ཅིག་ཞེད་སྣང་ཆེ་བོ་མ་རེད་ད། བཀའ་འགྱུར་རེད་ལབ་པ་སྐབས་སུ་ང་ཚོ་ཀློག་ཐུབ་ཀྱི་མ་རེད་བསམ་གྱི་འདུག་ཨ། འདི་མིག་བཙུམ་ནས་ལབ་དགོས་རེད། མིག་བཙུམ་ན་རྒྱ་མཐོང་མ་རེད། མིག་གདངས་ད། བཀའ་འགྱུར་ཚང་མ་ཀློག་ཐུབ་ཀྱི་རེད། དེའི་ནང་ནས་བཀའ་འགྱུར་འདིའི་རིགས་འདི་ཁྱེད་རང་དོན་དག་གོ་ཐུབ་ཀྱི་རེད། ཨོ་འདི་ད་ང་ད་ཡག་པོ་ཞུས་སོང་། མདོ་སྡེ་ལས་བརྒྱ་པ་ཟེར་ཏེ། ཀརྨ་ཤ་ཏ་ཀ་ཟེར། ང་ཚོ་པར་རྒྱག་གི་ཡོད་ཅེས་མ། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་བླུ་ཡོན་ཞུས་རྗེས། ཡར་ཀློག་ཡར་ཀློག་ན། པོད་དང་པོ་དང་གཉིས་པ་ང་ཚོ་འདུག་ཟེར་འདུག་པར་ཁང་སྐྱེལ་ཚར་བ་རེད། འོ་དེ་མདོ་སྡེ་ལས་བརྒྱ་པ་ཟེར། ཨ་ནི་གསེར་འོད་དམ་པ། མདོ་སྡེ་གཅིག་གི་མིང་རེད། བཀའ་འགྱུར་ནང་། ད་པོད་ནང་ཡོད་ན་ང་ཚོ་ཀློག་ཁག་པོ་འདུག་ཨ། ད་དེབ་གཟུགས་བྱས་ཕྱིས་སུ་པར་སྐྲུན་བྱས་པས་ན། སྒོར་མོ་50 60 70 80 སྤྲད་ཡ་རེད། རྩ་ནི་ཆེན་པོ་ཞེ་པོ་ཅིག་རེད། གསེར་འོད་དམ་པ་ཟེར། ཀྲི་ཡ་དང་ད་གཙོ་བོ་འདྲ་པོ་དེ་གཅིག་བྱས་ན་བྱ་རྒྱུད་སྐོར་ཡིན་གྱི་རེད། ཨ་ནི་སྨན་དང་། སྨན་ལབ་ན་སྨན་རང་རེད། བོད་སྨན། དཔྱད་ལབ་ཡིན་ན་ཨ་ནི་གཅིག་མེ་རྒྱག་ཡ་ལ་སོགས་པ་དེ་འདྲ་དང་། དེ་ནས་ཁྲག་གཏར་ཡ་ལ་སོགས་པ་དང་། དེ་འདྲ་ཡོང་གི་རེད་བ། ཨོ་པ་རེ་ཤན་འདི་འདྲའི་རིགས་དེ་ལ་དཔྱད་ཟེར། དཔྱད་མང་པོ་འདུག་བོད་ལ་བོད་བསམ་བཏང་མཁན་ཡིན་ན་ཡོངས་གྲགས་ཆེ་ཤོས་འདི་མེ་རྒྱག་ཡ་དེ་རེད་བ། དེ་ནས་གསེར་ཁབ་རྒྱག་ཡ་དེ་འདྲ་འདུག་བ། ཨོ་དེ་ཚོ་ལ་དཔྱད་ཟེར། ད་སྨན་རང་ཨ་ནི་རྡོ་སྨན་དང་སྔོ་སྨན་བཟོས་ཀྱི་སྤྲད་དེ་ལ་སྨན་ཟེར་བ། དཔྱད་ཟེར་དེ་མང་ཆེ་འདྲ་པོ་དེ་ང་ཚོ་མ་སོང་ནས་ཅིག་གཤག་བཅོས་བྱེད་ལ་སོགས་པ་འདིའི་རིགས། གཤག་བཅོས་ངོ་མ་མིན་པ་ཡིན་ནས། ཨོ་འདུག་ཨོ་སྨན་དཔྱད་སྨན་དཔྱད་ལ་འདི་ལབ་དགོས་རེད། ཚིག་འདི། འདི་དཔྱད་ཟེར་དེ་བརྟག་དཔྱད་བྱེད་ཀྱི་དཔྱད་ཟེར་གོ་མ་རེད་ད། ཤེས་སོང་། སྨན་དཔྱད་ཟེར་བ་ན་ཨོ་དེ་འདྲ་མང་པོ་བསྒྱུར་བ་རེད་ཟེར། རྒྱལ་པོས་དེ་དག་བཞུགས་པའི་ལྷ་ཁང་ལྔ་བཞེངས་ཟེར། ཆོས་དང་རིག་གནས་སྔར་བཞིན་དར་བར་མཛད། མངའ་ཐང་བླ་ལྷག་ཏུ་འཕེལ་ཏོ་ཟེར། ད་མདོ་སྡེ་གསེར་འོད་དམ་པ། ཁོ་ད་མདོ་སྡེ་ལས་བརྒྱ་པ། མདོ་སྡེ་གསེར་འོད་དམ་པ། ཀྲི་ཡ། སྨན་དཔྱད། དེ་གི་དེ་དངོས་གནས་རྩ་ཆེན་པོ་རེད། དཀའ་ལས་ཞེ་པོ་རྒྱབ་རྒྱུ་རེད་ཟེར། ཡང་ཁོང་ཚོ་ལ་ཆེ་བ་ཅིག་ཡོད་དོན་དག་ལ་དེ་ཚོ་བཞུགས་སའི་ལྷ་ཁང་བཞེངས་པ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཆོས་དང་རིག་གནས་ཞེ་དྲག་གི་དར་རྒྱས་བྱུང་བ་རེད། ཁྲི་སྲོང་ལྡེ་བཙན་གྱི་ཡབ་ཀྱི་སྐབས་ལ། ད་ཁྲི་སྲོང་ལྡེ་བཙན་སྐབས་ལ་དེ་ལས་ལྷག་པ་བྱུང་བ་རེད་བ། ཨོ་དེ་གསུང་གི་རེད། དེའི་རྗེས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་ཟེར། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སུ། གཡུ་ཐོག་ཡོན་ཏན་མགོན་པོ་སྔ་མ། སྨན་པ་སྐད་གྲགས་ཆེན་པོ་གཡུ་ཐོག་ཡོན་ཏན་མགོན་པོ་ཟེར་མཁན་ཅིག་བྱུང་འདུག་ཨ། འདི་གཡུ་ཐོག་མགོན་པོ་སྔ་མ་ཟེར་ཙམ་པ་ལ་གཡུ་ཐོག་མགོན་པོ་སྔ་ཕྱི་གཉིས་བྱུང་བ་རེད། བྱས་ཙང་སྔ་མ་དེ་ཟེར། ཁྲི་སྲོང་ལྡེ་བཙན་སྐབས་སུ་རེད་ཟེར། ཁྲི་སྲོང་ལྡེ་བཙན་གྱི་བླ་སྨན་གནང་འདུག་ཟེར། རྒྱལ་པོའི་བླ་སྨན་པ་མཛད། གཡུ་ཐོག་ཡོན་ཏན་མགོན་པོ་རྒྱ་གར་ཟེར། རྒྱ་གར་ལབ་ན་འཕགས་ཡུལ་ཨིན་ཌི་ཡ། བལ་པོ་ཟེར། བལ་པོ་ལབ་ན་ནེ་པཱལ། རྒྱ་ནག་སོགས་སུ་ལན་དུ་མར་ཕེབས་ཏེ་ལན་མང་པོར་ཕེབས་པ་རེད། སྨན་གྱི་སློབ་སྦྱོང་བྱེད་ག་བོད་ཡུལ་འདིར་གསོ་བ་རིག་པ་དར་ཞིང་རྒྱས་པར་མཛད་དོ། བོད་ཀྱི་མཁས་པ་མི་དགུ་ཞེས་པའི་སྨན་པ་མཁས་པ་གྲགས་པ་ཅན་དགུ་བྱུང་། རྒྱལ་པོ་འདི་གཞོན་དུས་ཡབ་ཀྱི་སང་ཤི་དང་མི་བཞི་རྒྱ་ནག་ཏུ་ཆོས་སོགས་རིག་པའི་གནས་ལེན་དུ་མངགས། ཡབ་འདས་ནས་ཁྲི་སྲོང་ལྡེ་བཙན་ནར་མ་སོན་པའི་སྐབས་སུ། བློན་པོ་མ་ཞང་གྲོམ་པ་སྐྱེས་དབང་ཆེ་ཞིང་ཆོས་ལ་གནག་པའི་རྒྱའི་ཧ་ཤང་རྣམས་རང་ཡུལ་དུ་བཅུག་སྟེ། ཆོས་བྱེད་མི་ཆོག་པའི་ཁྲིམས་བུ་ཆུང་མང་པོ་ཞིག་བྱས་སྟབས། སང་ཤིས་རྒྱ་ནག་ནས་གླེགས་བམ་མང་པོ་གླེགས་བམ་བམ་པོ་1000་ལོངས་པ་ཞིག་ཁྱེར་ནས་བོད་ཡུལ་དུ་སླེབས་ཀྱང་། མ་ཞང་ལ་སྐྲག་ནས་གླེགས་བམ་རྣམས་མཆིམས་ཕུའི་རྫ་གསེབ་ཏུ་སྦས། ཕྱིས་ཁྲི་སྲོང་ནར་སོན་པའི་ཚེ། རྒྱ་ནག་ནས་ཁྱེར་ཡོང་བའི་དགེ་བ་བཅུའི་མདོ་དང་རྡོ་རྗེ་གཅོད་པ། སཱ་ལུ་ལྗང་པའི་མདོ་ལ་སོགས་པ་སང་ཤི་དང་རྒྱ་མེས་པོ་དང་ཁ་ཆེ་ཨ་ནནྡ་རྣམས་ཀྱིས་བསྒྱུར་ཟེར། ད་དེ་དུས་ན་རྙོག་དྲ་ཞེ་པོ་ཅིག་ཡོད་རེད། རིག་གནས་གཉིས་ཀྱི་བར་ལ་རྙོག་དྲ་ཡོད་རེད། སྔ་མོ་ནས་དར་བའི་བོན་གྱི་རིག་གནས་ཡོད་རེད་བ། ཡིན་ནའང་ཨ་ནི་ཁྲི་སྲོང་ལྡེ་བཙན་སྐབས་ལ་ཤུགས་ཆེ་རུ་ཕྱིན་རྗེས་ནང་པའི་རིག་གནས་དར་བ་རེད་བ། ད་ལོ་ཙཱ་བ་ཚོས་བསྒྱུར་ཡས་ཚང་མ་ལོ་རྒྱ་གར་གྱི་སཾ་སྐྲྀ་ཏའི་སྐད་ནས་ནང་པའི་ཆོས་ཀྱི་བསྒྱུར་གྱི་ཡོད་རེད་བ། ཨ་ནི་རྒྱ་ནག་ནས་ཀྱང་བསྒྱུར་ཡས་ཚང་མ་ནང་པའི་ཆོས་རེད་བསྡད་པ། བྱས་ཙང་བློན་པོའི་ནང་ལ་བོན་ལ་དད་པ་བྱེད་མཁན་ཡོད་རེད། ནང་པ་ལ་དད་པ་བྱེད་མཁན་ཡོད་རེད་བ། བྱས་ཙང་བོན་ལ་དད་པ་བྱེད་མཁན་གྱི་བློན་པོ་འགའ་ཞིག་ཨ་ནི་ནང་པའི་ཆོས་བོད་སྐད་ནས་བསྒྱུར་བ་འདི་ལ་དགའ་པོ་ཡོད་མ་རེད། དགའ་པོ་མེད་པ་སོང་ཙང་ཨ་ནི་དེ་འདྲའི་གི་རིགས་ལ་བར་ཆད་བསམ་གྱི་ཡོད་རེད་བ། ཨ་ནི་རྒྱལ་པོ་ཁོང་རེ་ནང་པ་ལ་དད་པ་ཡོད་པ་སོང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱལ་པོས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་ཡང་བློན་པོ་གལ་ཆེན་པོ་དེ་ཚོ་གི་རྒྱབ་སྐྱོར་མེད་པ་ཡིན་ན་རྒྱལ་པོ་ལས་ཀ་རེད་བ། དཀའ་ངལ་ཡོད་རེད་བ། འོ་དེའི་གི་ཁོར་ཡུག་ཅིག་ཤེས་དགོས་རེད་ད། སང་ཤི་ཟེར་ན་ཨ་ནི་སྐབས་དེ་དུས་བློན་པོ་ཅིག་རེད་དེ། ཨ་ནི་བློན་པོ་གཙོ་བོ་སང་ཤི་བྱས། རོགས་པ་མི་བཞི་དང་བཅས་པ། སྲོང་བཙན་སྐབས་ལ་རྒྱ་གར་ལ་བཏང་སོང་བ། དེ་ནས་ཀྱི་ཁྲི་སྲོང་གི་ཡབ་ཀྱི་སྐབས་ལ་རྒྱ་ནག་ལ་བཏང་པ་རེད། སློབ་སྦྱོང་བྱེད་ག་རྗེས་མ་ཡར་སླེབས་པའི་སྐབས་སུ། ཁོ་རང་བཏང་མཁན་ཁྲི་སྲོང་གི་ཡབ་དེ་དགོངས་པ་རྫོགས་ཚར་བ་རེད། ཁྲི་སྲོང་ནི་དགུང་ལོ་ཆུང་ཆུང་རེད་ཟེར། ནར་མ་སོན་པ་ཟེར་ན་ལོ་ཆུང་ཆུང་རེད། དགུང་ལོ་ཡར་མ་སོན་པ་བྱས་སྤུ་གུ་རེད་ཟེར་སོང་ན། ད་བློན་པོ་མ་ཞང་གྲོམ་པ་སྐྱེས་ཟེར་དེ་བོན་གྱི་བློན་པོ་རེད། ཁོ་རང་བོན་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། བློན་པོའི་ནང་ནས་བློན་པོ་གལ་ཆེ་བ་ཅིག་རེད། ཆོས་ལ་དགའ་གི་ཡོད་མ་རེད་ཟེར། ནང་ཆོས་ལ་ཁྱོན་ནས་དགའ་གི་ཡོད་མ་རེད་ཟེར། བྱས་ཙང་ཡབ་ཀྱི་དུས་སུ་རྒྱ་ནག་ནས་གདན་འདྲེན་ཞུས་པའི་ཧ་ཤང་འདི་ཚང་མ་ལོ་ཁོ་རང་ལུང་པ་ལ་ཕར་ལོག་བཏང་པ་རེད་ཟེར། རྒྱའི་ཧ་ཤང་རྣམས་རང་ཡུལ་དུ་བཅུག་ཟེར། རྒྱ་ནག་ལ་ཕར་ལོག་བཏང་ཞིང་། ཨ་ནི་ཁྲིམས་བུ་ཆུང་བྱས་པ་རེད། ཁྲིམས་བུ་ཆུང་ལབ་ཡོད་ན་རྩ་ཁྲིམས་ཡོད་ཡོད་པ་རེད། དེ་འོག་དེ་ལ་ཡང་སོ་སོས་ཀྱི་ཁྲིམས་བཟོས་ན་ཁྲིམས་བུ་ཆུང་ཟེར། དེ་བཟོ་ཆོག་མ་རེད་པ། ཡིན་ནས། ཨ་ནི། ཡུལ་གཞུང་ནང་གི་དཔོན་ཆུང་གི་ལས་འགན་སུ་ག་དུས་ནས་འདི་འདྲ་རེད་ཟེར། སྤྱི་ཡོངས་ནས་འདུག་ཟེར་བཀའ་ཅིག་མར་བཏང་། དེ་འོག་དེ་ལ་ཡང་དཔོན་པོ་ཚོས་ཁྲིམས་གསར་པ་བཟོས་བྱས་མི་མང་ལ་སྡུག་པོ་བཏང་ཡ་འདི་འདྲ་མང་པོ་ཡོང་གི་རེད་བ། འོ་དེ་ཚོ་ལ་ཁྲིམས་བུ་ཆུང་ཟེར། བྱས་ཙང་ཆོས་བྱེད་མི་ཆོག་པའི་ཁྲིམས་བུ་ཆུང་མང་པོ་ཞིག་བྱས། གང་ཡིན་ཟེར་ན། ཁྲི་སྲོང་ལྡེ་བཙན་དགུང་ལོ་ཆུང་ཆུང་རེད་བ། དེ་གནང་ཐུབ་ཀྱི་ཡོད་མ་རེད། ཡབ་ནི་དགོངས་པ་རྫོགས་ཚར་རེད། ཨ་ནི་ཁོ་རང་བཀའ་བློན་ཁྲི་པ་རེད་བ་ཆགས་བསྡད་ཀྱི་རེད་བ། ཁོས་ཁྲིམས་བཟོས་ཀྱི་ཆོས་བྱེད་ཆོག་མེད་ཟེར། སང་ཤིས་རྒྱ་ནག་ནས་གླེགས་བམ་བམ་པོ་1000་ལོངས་པ་ཞིག་ཁྱེར་ནས་བོད་ཡུལ་དུ་སླེབས་ཀྱང་ཟེར། ཡབ་ཀྱི་དུས་སུ་སང་ཤིས་རྒྱ་ནག་ལ་སློབ་སྦྱོང་བྱེད་ག་བཏང་སོང་བ། རྒྱ་ནག་ནས་ཡར་བམ་པོ་1000་ལབ་ཡིན་ན་པོད་སྟོང་ཕྲག་གཅིག་ཟེར་བ་རེད། ཝོ་ལུམ་སྟོང་ཕྲག་གཅིག་ད་ཝོ་ལུམ་ཆེ་ཆུང་ག་འདྲས་ན་ཧ་གོ་མ་རེད་བ། ཡིན་རྒྱུ་གླེགས་བམ་སྟོང་ཕྲག་གཅིག་པོད་སྟོང་ཕྲག་གཅིག་མང་པོ་ཞིག་རེད་བ། འཁྱེར་ཡོང་པ་རེད་ཟེར། ཡིན་ནས་བོད་ལ་སླེབས་པའི་སྐབས་སུ། ཁོང་རང་བཏང་མཁན་གྱི་རྒྱལ་པོ་དེ་ནི་དགོངས་པ་རྫོགས་ཚར་བ་བྱས། རྒྱལ་པོའི་སྲས་དེ་ནི་དགུང་ལོ་ཆུང་ཆུང་བྱས། ཨ་ནི་མ་ཞང་གྲོང་པ་ཅན་ནི་དབང་ཆེན་པོ་བྱས། དེ་གང་ཆོས་བྱེད་དགོས་མེད་པ་སོང་ཙང་། ད་ཁོ་དཀའ་ངལ་ཞིག་འཕྲད་ཀྱི་རེད་བ། ཁོང་ག་གནང་བར་ལབ་ཡིན་ན། མ་ཞང་ལ་སྐྲག་ནས་ཟེར། མ་ཞང་གྲོང་པ་སྐྱེས་ལ་ཞེ་དྲག་ཆོས་བྱེད། ཁོ་བློན་པོ་གཙོ་བོ་རེད། དེ་རེད། ཆོས་བྱེད་མི་ཆོག་ལ་ཁོ་ཆོས་དཔེ་ཆ་དེ་འདྲ་འཁྱེར་ཡོང་ན་ཁག་པོ་རེད་བ། གླེགས་བམ་རྣམས་མཆིམས་ཕུའི་རྫ་གསེབ་ཏུ་སྦས། མཆིམས་ཕུ་ལུང་པ་མིང་རེད་བ། རྫ་ལབ་ཡིན་ན། འདི་ངས་ཞེ་དྲག་ཧ་གོ་གི་མ་རེད་ད། སྤང་རི་ནགས་རི་རྫ་རི་ཟེར་བ་ཡིན་རྒྱུ་རི་འདྲ་བོ་བྱས། འདི་ནང་རྡོ་གོར་རྡོ་རོ་གོར་རོ་མང་པོ་བྱས། རྩྭ་ཡོད་ལ་མེད་ལ་འདི་འདྲ་ལ་ཟེར་བ། སྤང་རྐྱང་རྐྱང་ཡིན་ན་སྤང་ཟེར་བ། ད་བོད་ལ་ཡོང་གི་འདུག་འདི་པ་ཁྲ་ལ་མི་མཐོང་གི་རེད། དངོས་སུ་མཐོང་ཡོད་རེད་བ། རྒྱ་གར་ཁང་པ་ནང་བསྡད་དེ་ངོ་ཞེ་དྲག་ཧ་གོ་མ་རེད། ཡིན་ནའི་རྫ་ལབ་ནས་རྒྱུ་འདི་འདྲ་རེད། གང་ལྟར་རྦད་དེ་ཤིང་ནགས་ཞེ་དྲག་མེད་མཁན་བྱས། སྤང་ཞེ་དྲག་མེད་མཁན་བྱས། རྡོ་རོ་གོར་རོ་མང་པོ་བྱས། པ་རུ་རུ་རྩྭ་རྩེ་རྩེ་བྱས་པ་བྱས། འོ་འདི་འདྲ་གྱི་བས་ཆགས་པ་རེད་ཟེར། འོ་དེ་རྫ་ཟེར། རྫ་མ་ལབ་དགོས་མ་རེད་ད། ཡང་གོ་བ་ནོར་ན་རྫ་མའི་དཀྱིལ་ལ་བས་ལབ་དགོས་ཉེན་ཁ་འདུག་ཨ། རྫ་གསེབ་ཏུ་སྦས་ཟེར། ག་བ་མཆིམས་ཕུའི་རྫ་གསེབ་ཏུ་སྦས་ཟེར། རྗེས་མ་དུས་ཚོད་ཡག་པོ་བྱུང་སོང་སྟོན་ཆོག་ར། ཕྱིས་ཁྲི་སྲོང་ནར་སོན་པའི་ཚེ། ཁྲི་སྲོང་རྒྱལ་པོ་ཁྲི་སྲོང་ལྡེ་བཙན་ད་ཆེན་པོ་ཆགས་པའི་སྐབས་སུ་ཟེར། རྒྱ་ནག་ནས་ཁྱེར་ཡོང་བའི་དགེ་བ་བཅུའི་མདོ་དང་རྡོ་རྗེ་གཅོད་པ་སཱ་ལུ་ལྗང་པ་ལ་སོགས་པ་སང་ཤི་དང་། རྒྱ་མེ་གོ་དང་ཁ་ཆེ་ཨ་ནནྡ་རྣམས་ཀྱིས་བསྒྱུར་ཟེར་བོད་ཡིག་ཏུ། རྡོ་རྗེ་གཅོད་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་བ། ཤེར་ཕྱིན་གྱི་མདོ་སྡེ་རེད། དགེ་བ་བཅུའི་མདོ། ཨ་ནི་སཱ་ལུ་ལྗང་པ་རྟེན་འབྲེལ་གྱི་མདོ་རེད། འདི་ཚང་མ་ལ་བསམ་ཚུལ་བཏང་ནས་ཡོད་རེད། རྒྱ་ནག་ནས་བསྒྱུར་བ་རེད་ཟེར་འདི་འདྲའི་ཡོད་ཟེར་བ། རྒྱ་གར་ནས་བསྒྱུར་བ་དེ་ཚོ་དངོས་ཡོད་གནས་ཚུལ་རེད་ཟེར། རྒྱ་ནག་ནས་བསྒྱུར་བ་ཡོད་ཀྱི་རེད་བ། འགྱུར་མི་འདྲ་གཉིས། གཞན་ཡང་ཟེར། དེ་དུས་རྒྱ་ནག་ནས་ཧ་ཤང་ནེ་ལེ་དང་དར་ཆེན་ཧ་ར། ཨི་པ་བའོ་སོགས་རྒྱ་ནག་གི་མཁས་པ་མང་པོ་བོད་ཡུལ་དུ་བྱོན་ཏེ་བོད་ཀྱི་ལོ་ཙཱ་བ་བི་ལ་ཤོང་ཀུན་དང་དར་ཆེན་དཔལ་སོགས་ཀྱིས་ལོ་ཙཱ་བྱས་ནས་རྩིས་དང་གསོ་བ་རིག་པ་སོགས་ཀྱི་གཞུང་ལུགས་མང་པོ་བོད་སྐད་དུ་བསྒྱུར། གསོ་བ་རིག་པའི་ཕྱོགས་ལ་དེའི་སྐབས་སུ་བོད་འདིར་ཕྱོགས་རིགས་ཀྱི་སྨན་པ་གྲགས་ཅན་དགུ་ཡོད་དེ། ཕྱོགས་རིགས་ཀྱི་སྨན་པ་གྲགས་ཅན་དགུ་རེད་ལབ་པས་ན་ལུང་པ་མི་འདྲ་མི་འདྲ་ན་ཡོད་མཁན་གྱི་སྨན་པ་སྐད་གྲགས་ཆེ་བ་དགུ་བོད་ལ་ཡོད་རེད། རྒྱ་གར་ནས་ཤཱནྟི་གརྦྷ། རྒྱ་ནག་ནས་སྟོང་གསུམ་གང་བ། ལི་ཡུལ་ནས་མ་ཧཱ་དེ་བ། བལ་པོ་ནས་དཱན་ཤི་ལ། ཁ་ཆེ་ནས་གུ་ན་བ་ཛི་ར། སོག་པོ་ནས་ན་ལ་ཤཱནྟིར། དོལ་པོ་ནས་དོལ་པོ་བ་ཁྱོམ་རུ་རྩེ། དོལ་པོ་ལབ་ཡིན་ན་བལ་ཡུལ་གྱི་ས་ཆ་ཞིག་རེད་བ། གྲུ་གུ་བ་སེང་གེ་འོད་ཆེན། ཁྲོམ་པ་ཤི་ལ་ན་ལ་སྟེ་དགུ་ཡོད་ལ། དེ་དག་གིས་རང་རང་གི་ལུགས་ཀྱི་སྨན་དཔྱད་ཀྱི་རིག་གནས་རྣམས་སྤེལ་ཞིང་། གཡུ་ཐོག་པ་ཆེན་པོ་དང་བགྲོ་གླེང་བྱས་ཏེ་གཡུ་ཐོག་པ་རྒྱལ་ནས་ཀུན་གྱིས་གཡུ་ཐོག་པ་ལ་བཀུར་བཟོས་ཆེར་བྱས་ས། སྔོན་དུ་བགྲོ་གླེང་མང་པོ་བྱས། གཡུ་ཐོག་གཞན་དང་མི་འདྲ་ཅིག་ཐོན་པ་རེད་ཟེར། ཚང་མས་གཡུ་ཐོག་ལ་ཞེ་པོ་བརྩི་གི་ཡོད་རེད། གཡུ་ཐོག་སྔ་མ་དེ། གཡུ་ཐོག་པ་ཆེན་པོས་ཀོང་པོའི་ཡུལ་དུ་སྨན་ལུང་ཞེས་བྱ་བའི་ས་ཆར་སྨན་སློབ་པའི་དགོན་པ་བཏབ་སྟེ། དགེ་འདུན་པ་བྱས་སྨན་སྦྱང་ས་དེ་ལ་སྨན་བླ་བའི་དགོན་པ་བཏགས། དཔོན་སློབ་1000་ཙམ་དེར་བཞུགས་ནས་རྒྱུད་བཞི་རྩ་འགྲེལ་ཆ་ལག་དང་ཁ་སྐོང་དང་བཅས་པ། ཕྱོགས་རིས་གཉིས་མེད་པ་དགུས་བསྒྱུར་བའི་སྨན་གཞུང་རྣམས་དང་། བོད་ཀྱི་མཁས་པ་མི་དགུས་མཛད་པའི་སྨན་གཞུང་རྣམས་དང་། སྨན་དཔྱད་ཟླ་བའི་རྒྱལ་པོ་བདུད་རྩི་བུམ་པ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ། དྲང་སྲོང་སྙན་བརྒྱུད་ཚིག་དོན་ཟླ་ཟེར་ལ་སོགས་པ་སྨན་གཞུང་རྣམས་ལ་སྦྱངས་པ་དང་སྤེལ་བར་མཛད་པའི་གསོ་བ་རིག་པ་འདི་བོད་ཡུལ་དུ་ཆེས་ཆེར་དར་བར་བྱུང་ངོ་། ད་གཡུ་ཐོག་གི་མཛད་རྗེས་རེད་བ། གཡུ་ཐོག་སྔ་ཕྱི་གཉིས་ཀ་གི་རྣམ་ཐར་ལོགས་ཀ་ཡོད་རེད། དམིགས་བསལ་གྱི་ཁ་ནང་དུ་ལབ་ཡིན་ན། ཨ་ནི་སྨན་བླ་བའི་དགོན་པ་བཙུགས་པ། བྱས་ཙང་མང་པོ་ཞེ་པོ་ཅིག་ལ་དངོས་སུ་ཁོ་རང་ད་ད་རེས་ནི་སྐད་གྲགས་ཆེན་པོ་རྒྱུད་བཞི་རྩ་བ་དང་འགྲེལ་པ་ཚང་མ་ལོ་ཨ་ནི་བརྩམས་པ་མ་ཟད། ཨ་ནི་མར་འདུག་བྱས་བྱས་སློབ་ཁྲིད་གནང་། གཞན་ཡང་ཕྱོགས་རིས་ཀྱི་སྨན་པ་མང་པོ་གི་ཨ་ནི་ས་ནས་ལག་ལེན་མང་པོ་བོད་སྐད་ནང་བསྒྱུར། དཔེ་ཆ་མང་པོ་བརྩམས། དེ་ཚོ་ཁྲི་སྲོང་ལྡེ་བཙན་སྐབས་ལ་ནི་ད་བོད་ཀྱི་གསོ་བ་རིག་པ་འདི་ཞེ་པོ་ཅིག་དར་རྒྱས་བྱུང་བ་རེད་ཟེར། འོ་ད་དེ་ཚོ་དཔེ་ཆའི་མིང་རེད། རྗེས་མ་སྨན་སྦྱང་མཁན་ཡིན་ན་རྣམ་ཐར་ཧ་གོ་རོགས། བདུད་རྩི་བུམ་པ་དང་ཡན་ལག་